རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད་ཅེས་པའི་སྐབས་སུ་མཁྱེན་གསུམ་གྱི་ས་མཚམས་ལ་དཔྱད་པ་དང་མཁྱེན་གསུམ་གྱི་མཚན་ཉིད་ལ་དཔྱད་པ་གཉིས་ཡོད་པའི་ནང་ནས་མཁྱེན་གསུམ་གྱི་མཚན་ཉིད་ལ་དཔྱད་པ་ལ། གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་གཞན་ལུགས་དགག་པའི་སྐབས་སུ། དང་པོ། རྒྱལ་ཚབ་དར་མ་རིན་ཆེན་གྱི་བཞེད་པ་བཞག་དེ་ལ་སུན་འབྱིན་བརྗོད་པ་གཉིས་ཡོད་པའི་ནང་ནས་དང་པོ། དྭ་ཊིཀ་པ་ན་རེ་ཟེར་དུས། ཨ་ནི་རྒྱལ་ཚབ་དར་མ་རིན་ཆེན་གྱིས་མཁྱེན་གསུམ་གྱི་མཚན་ཉིད་བཞག་ཨ་ནི་རོང་སྟོན་ཆེན་པོའི་མཚན་ཉིད་བཞག་པ་དེ་ལ་མ་འགྲིག་པ་བཤད་དེ་འདྲ་བྱས་པ་རེད། དྭ་ཊིཀ་པ་ན་རེ་ཟེར་དུས། རྣམ་བཤད་སྙིང་རྒྱན་ནས་གསུངས་པ་རེད། ཨ་ནི་སེམས་བསྐྱེད་ལ་སོགས་ཆོས་བཅུ། རྟོགས་པ་མཐར་ཐུག་པའི་ཡེ་ཤེས་ཟེར་དུས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ཡོད་རེད། སེམས་བསྐྱེད་གདམས་ངག་ལ་སོགས་པ། དེ་ལྟ་བུའི་སེམས་བསྐྱེད་དང་གདམས་ངག་ལ་སོགས་པ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ། མངོན་སུམ་དུ་རྟོགས་པ་ཡིན་མཁན། མངོན་སུམ་དུ་རྟོགས་པ་མཐར་ཐུག་པ་ཟེར་དུས། རྣམ་མཁྱེན་གྱི་ཆོས་བཅུ་མངོན་སུམ་དུ་རྟོགས་ནས། དེ་ནས་ཉམས་མྱོང་མཐར་ཐུག་པའི་ཡེ་ཤེས་དེ་ལ་ཟེར་གྱི་ཡོད། མདོར་ན། སྤྱིར་བཏང་ན་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་རྟོགས་མཁན་མང་པོ་ཡོད་རེད་དེ། རྟོགས་མཁན་ནང་ནས་ཡག་ཤོས་ཟེར་བ་རེད། མདོར་ན་སེམས་བསྐྱེད་ལ་སོགས་ཆོས་བཅུ་རྟོགས་པ་ཟེར་དུས། དེ་ནས་སེམས་བསྐྱེད་ལ་སོགས་ཆོས་བཅུ་མངོན་སུམ་རྟོགས་པ་སྟེ། སེམས་བསྐྱེད་དང་གདམས་ངག་ལ་སོགས་པའི་རྣམ་མཁྱེན་གྱི་ཆོས་བཅུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྣམས་ཀྱི་ནང་ནས་མཐར་ཐུག་པའི་ཡེ་ཤེས་ཟེར་ན་ཡེ་ཤེས་ཡག་ཤོས། མདོར་ན་འདིའི་གོ་བ་འདྲ་པོ་དེ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཐམས་ཅད་ཀྱི་ནང་ནས་ཡེ་ཤེས་ཡག་ཤོས་དེ་ལ་རྣམ་མཁྱེན་ཟེར་བ་རེད་ཟེར་བ་རེད། ཅེས། དེ་ནས་རྣམ་བཤད་སྙིང་རྒྱན་དུ་རྒྱལ་ཚབ་དར་མ་རིན་ཆེན་རང་གི་འདོད་པ་བཞག་དེ་ནས་ཁ་ཅིག་ཟེར་དུས། དེ་ནས་རོང་སྟོན་ཆེན་པོ་ལ་ཟེར་གྱི་ཡོད་རེད། ད་ཁ་ཅིག་རོང་སྟོན་ཆེན་པོས་དེ་འདྲ་ལབ་ཀྱི་འདུག་ཟེར་གྱི་རེད། བདེན་གཉིས་ཀྱི་རྣམ་པ་མ་ལུས་པར་ཤེས་པའི་ཡེ་ཤེས་ཟེར་ན། བདེན་གཉིས་ཀྱི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་ཟེར་ན། དེ་ནས་བདེན་གཉིས་ཆ་ཚང་བ་མངོན་སུམ་དུ་མཁྱེན་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་ཡིན་གསུང་གི་འདུག་ཟེར་གྱི་རེད། དེ་འདྲ་དེ་འགྲིག་མི་འདུག་ཟེར་བ་རེད། ད་རྒྱལ་ཚབ་ཀྱིས་ཁོ་རང་གསུངས་ན། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཨ་ནི་རྣམ་མཁྱེན་ཡིན་ཟེར་བ་རེད། དེ་ནི་རོང་སྟོན་ཆེན་པོ་གིས་བདེན་གཉིས་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་རྣམ་མཁྱེན་ཟེར་གྱི་ཡོད། དེ་འདྲ་དེ་རྣམ་མཁྱེན་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། ད་བདེན་གཉིས་ཀྱི་རྣམ་པ། བདེན་གཉིས་ཀྱི་རྣམ་པ་དང་བདེན་གཉིས་གཅིག་པ་རེད། བདེན་གཉིས་ཀྱི་རྣམ་པ་མ་ལུས་པ་སྟེ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ། ཆ་ཚང་བ་མ་ལུས་པ་ཚང་མ་ཨ་ནི་མཁྱེན་པའི་ཡེ་ཤེས་དེ་ལ་རྣམ་མཁྱེན་ཟེར་གྱི་ཡོད། དེ་འདྲ་རྣམ་མཁྱེན་གྱི་མཚན་ཉིད་དུ་འདོད་གསུངས་པ་དེ་མི་འཐད་ཟེར་འགྲིག་མི་འདུག་གསུངས་པ་རེད། ད་རྒྱུ་མཚན་འདི་གསུངས་པར་ཁོང་གིས་ག་རེ་ཟེར་ན། རྣམ་མཁྱེན་གྱི་མཚན་ཉིད་བཞག་འགྲོ་དུས་རྣམ་མཁྱེན་གྱི་ཡུལ་དེ་རྣམ་མཁྱེན་གྱི་ཤེས་བྱ་ཡུལ་དུ་བཞག་པ་རེད། རྣམ་མཁྱེན་གྱི་ཤེས་བྱ་ཡུལ་དུ། རྣམ་མཁྱེན་གྱི་མཚན་ཉིད་ལ་རྣམ་མཁྱེན་གྱི་ཤེས་བྱ་ཡུལ་དུ་བཞག་པ་རེད། དེ་ནི་རྣམ་མཁྱེན་གྱི་ཤེས་བྱ་ཡུལ་དུ་བཞག་འགྲོ་དུས་ཐེག་པ་ཆེན་པོའི་ལམ་ལམ་སང་བློ་ལ་འཆར་ཐུབ་པ་ཅིག་དགོས་ཀྱི་རེད་ཟེར་གྱི་རེད། དེ་འདྲས་ཟེར་ནས་ཁོང་གིས་རོང་སྟོན་གྱི་བདེན་གཉིས་ཀྱི་རྣམ་པ་མ་ལུས་པར་བཞག་པ་ཟེར་ཏེ། དེ་ནི་འགྲིག་མི་འདུག་གསུང་གི་ཡོད་རེད། ད་དེ་ཐག་རིང་པོའི་སྐད་ཆ་རེད་ཟེར་གྱི་རེད། ག་རེ་ཟེར་ན་རྣམ་མཁྱེན་གྱི་མཚན་ཉིད་བཞག་དགོས་དུས། ཁོ་རང་གི་ཡུལ་དེ་མཚན་ཉིད་ནང་ལ་ཡོད་དགོས་ཀྱི་རེད། དེ་འདྲའི་ཡུལ་དེ་ཤེས་པ་ཙམ་གྱིས་ལམ་སང་དེ་ནས་ཐེག་ཆེན་གྱི་ལམ་ཆ་ཚང་བ་ཅིག་ཐེག་ཆེན་གྱི་ལམ་སྤྱི་ལྡོག་ནས་ཆ་ཚང་བ་ཅིག་བློ་ལ་ཤར་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ཁོང་གི་གོ་བ་འདྲ་བོ་དེ་འདི་རེད། ད་གང་ལྟར་རོང་སྟོན་ཆེན་པོའི་རྣམ་མཁྱེན་གྱི་མཚན་ཉིད་དེ་འགྲིག་མི་འདུག་གསུང་གི་རེད། རྣམ་མཁྱེན་གྱི་མཚན་ཉིད་བཞག་པའི་སྐབས་སུ་རྣམ་མཁྱེན་ཁོ་རང་གི་རྟོགས་བྱ་ཡུལ་དེ་བཞག་དགོས་རེད། དེ་འདྲའི་རྟོགས་བྱ་ཡུལ་དེའང་ཡུལ་དེ་མཚན་ཉིད་ལ་བཞག་པ་ཙམ་གྱིས་ཨ་ནི་ཐེག་ཆེན་གྱི་ལམ་ཆ་ཚང་བ་ཅིག་བསམ་བློའི་ནང་ལ་འཁོར་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་རང་དོན་དེ་དེ་འདྲ་མི་འདུག་གསུངས་རེད། ཅེས་པ་མི་འཐད་དེ། རང་གི་ཐོབ་བྱ་རྣམ་མཁྱེན་གྱི་རྟོགས་བྱའི་ཡུལ་ཟེར་དུས། མཚན་ཉིད་བཤད་པའི་སྐབས་སུ་རྣམ་མཁྱེན་གྱི་མཚན་ཉིད་བཞག་པའི་སྐབས་སུ། རང་གི་ཐོབ་བྱ་རྣམ་མཁྱེན་གྱི་རྟོགས་བྱའི་ཡུལ་ཏེ། བྱང་སེམས་རང་གི་མ་འོངས་པ་ན་ཐོབ་ཡས་ཀྱི་རྣམ་མཁྱེན་གྱི་ཡུལ་དེ། ཨ་ནི་རྣམ་མཁྱེན་གྱི་མཚན་ཉིད་ཀྱི་ཟུར་ལ་བཞག་དགོས་རེད་ཟེར་བ་རེད། དེ་ནི་རྣམ་མཁྱེན་གྱི་མཚན་ཉིད་ཀྱི་ཟུར་ལ་རྣམ་མཁྱེན་གྱི་ཤེས་བྱ་ཡུལ་དེ་ཡོད་པ་ཡིན་ན། ཡུལ་དེ་ཤེས་པ་ཙམ། ཡུལ་དེ་རྣམ་མཁྱེན་གྱི་མཚན་ཉིད་ཟུར་ལ་བསྟན་པ་ཙམ་གྱིས། ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་ཟེར་ན། ཐེག་པ་ཆེན་པོའི་ལམ་སྤྱི་ལྡོག་ནས་ཆ་ཚང་བ་ཅིག་བློ་ཡུལ་དུ་འཆར་ནུས་པ་ཟེར་བསམ་བློའི་ནང་ལ་འཁོར་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ཁྱེད་རང་གིས་བདེན་པ་གཉིས་བཞག་ཚར་དུས་ཐག་རིང་པོ་ཞེ་དྲག་རེད། ཡོང་གི་མ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་འདི་རེད། ད་མ་འགྲིག་པའི་གཙོ་བོ་འདྲ་པོ་དེ་ཁོང་གིས་གསུངས་ན། རྣམ་མཁྱེན་གྱི་མཚན་ཉིད་ཟེར་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་དུས། རྣམ་མཁྱེན་ཁོ་རང་གི་ཡུལ་དེ་མཚན་ཉིད་ཀྱི་ཟུར་ལ་བསྟན་བཞག་པ་ཡིན་ན། ཨ་ནི། དེ་ནས་ཡུལ་དེ་གི་མ་འོངས་པ་ན་ཐོབ་ཡས་ཀྱི་རྣམ་མཁྱེན་གྱི་རྒྱུ་བྱེད་མཁན་ཐེག་པ་ཆེན་པོའི་ལམ་འདི་འདྲ་ཅིག་རེད་འདུག་བསམ་པ་ཅིག་ལམ་སང་བློ་ལ་འཆར་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། ཁྱོད་རང་གིས་བདེན་གཉིས་ཀྱི་རྣམ་པ་མ་ལུས་པ་བཞག་ཚར་བ་ཡིན་དུས་རྒྱ་ཆེ་སོང་བ་རེད། དེ་འདྲའི་བློ་ཡུལ་ལ་འཁོར་ཁག་པོ་རེད་ཟེར་བ་རེད། དེ་འདྲ་ཅིག་གིས་འདི་འདྲའི་བདེན་གཉིས་ཀྱི་རྣམ་པ་མ་ལུས་པ་རེད་ཟེར་ན། རྣམ་མཁྱེན་གྱི་བློ་ལ་འཆར་ཁག་པོ། རྣམ་མཁྱེན་གྱི་རྒྱུ་ལམ། ཐེག་ཆེན་ལམ་དེ་བློ་ལ་འཆར་ཁག་པོ་རེད་ཟེར་བ་རེད། མདོར་ན་སྙིང་དོན་འདྲ་བོ་དེ་ཁོང་གིས་གསུངས་ན། རྣམ་མཁྱེན་གྱི་མཚན་ཉིད་བཞག་དགོས་ན། རྣམ་མཁྱེན་གྱི་ཡུལ་དེ་བཞག་དགོས་རེད་ཟེར་བ་རེད། རྣམ་མཁྱེན་གྱི་ཡུལ་དེ་ཡང་དེ་ནས་སེམས་བསྐྱེད་ལ་སོགས་པ་བཅུ་མ་གཏོགས་འགྲོ་ས་ཡོད་མ་རེད། འདི་བཤད་བཞག་པ་ཡིན་ན། མ་འོངས་པ་ན་བྱང་སེམས་རང་གི་ཐོབ་བྱ་རྣམ་མཁྱེན་གྱི་རྒྱུ་དེ་ཐེག་པ་ཆེན་པོའི་ལམ་དེ་འདི་འདྲ་ཅིག་རེད་འདུག་བསམ་པ་ལྟ་བུའི་ལམ་སང་བློ་ལ་འཆར་གྱི་རེད། དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁ་ཅིག་བདེན་པ་གཉིས་ཀྱི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་དུ་འཇོག་པ་མི་འཐད་ཟེར་བ་རེད། ཀུན་མཁྱེན་རོང་སྟོན་ལ་ཞུ་གི་ཡོད། ག་རེ་ཟེར་ན། རྣམ་མཁྱེན་གྱི་མཚན་ཉིད་བཞག་ན། དེ་ནས་བྱང་སེམས་རང་གི་ཐོབ་བྱ། རྣམ་མཁྱེན་གྱི་རྟོགས་བྱའི་ཡུལ། སེམས་བསྐྱེད་ལ་སོགས་པ་དགོས་རེད། དེ་འདྲའི་སེམས་བསྐྱེད་ལ་སོགས་བཅུ་པོ་དེ་བསྟན་བཞག་དུས། ཨ་ནི་བྱང་སེམས་ཁོ་རང་གི་ཐོབ་ཡས་ཀྱི་རྣམ་མཁྱེན་གྱི་རྒྱུ་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བྱང་སེམས་ཁོ་རང་གི་བློ་ཡུལ་དུ་འཆར་ནས། ཨ་ནི་ཉམས་ལེན་ལ་འགྲོ་བ་ཡིན་དུས། དེ་ནས་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་རྣམ་མཁྱེན་གྱི་མཚན་ཉིད་དེ། ཊཱི་ཀའི་འདོད་པ་ལྟར་གྱི་རྣམ་མཁྱེན་གྱི་མཚན་ཉིད་དེ་བཀག་བཞག་པ་རེད། ད་དེ་ནས་རྒྱལ་ཚབ་རྗེ་གིས་རང་གི་ལམ་ཤེས་ཀྱི་མཚན་ཉིད་བཤད་དགོས་རེད། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་བརྩིས་པའི་ཐེག་ཆེན་གྱི་སྐྱེས་བུའི་རྟོགས་པ་ཟེར་དུས། ཁོང་གིས་ལམ་ཤེས་ཟེར་ན་འདི་འདྲ་ཅིག་དགོས་རེད་ཟེར་བ་རེད། ཐེག་པ་ཆེན་པོའི་ཉམས་ལེན་བྱེད་པའི་གང་ཟག་གི་ཡོན་ཏན་ཡིན་པ་ལ། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡིན་མཁན་ཅིག། མདོར་ན་ཟུར་གཉིས་འདུག་ཁོང་གི་འདི་ལ། རྒྱལ་ཚབ་རྗེ་གི་ལམ་ཤེས་ཟེར་ན། ཐེག་པ་ཆེན་པོའི་གང་ཟག་གི་རྒྱུད་ཀྱི་ཡོན་ཏན་ཡིན་པ་གཞིར་བཞག། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡིན་པ་གཞིར་བཞག། དེ་འདྲ་ཅིག་དགོས་རེད་ཟེར་བ་རེད། ཟུར་གཉིས་མ་གཏོགས་མི་འདུག། རྣམ་མཁྱེན་དེ་འདི་རེད་བ། ཁོ་རང་གི་རྣམ་མཁྱེན་ཟེར་ན། རྣམ་མཁྱེན་ཟེར་ན་དེ་རེད། ཁོང་གི་ལུགས་སྲོལ་ལ། སེམས་བསྐྱེད་ལ་སོགས་ཆོས་བཅུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་རྣམས་ཀྱི་ནང་ནས་ཡེ་ཤེས་ཡག་ཤོས་དེ་རྣམ་མཁྱེན་ཡིན་ཟེར་བ་རེད། ད་ལམ་ཤེས་ཟེར་ན། ཐེག་པ་ཆེན་པོའི་གང་ཟག་གི་ཡོན་ཏན་ཡིན་པ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅིག་དགོས་རེད་ཟེར་བ་རེད། ཡང་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡིན་པ། ཐེག་པ་ཆེན་པོའི་གང་ཟག་གི་ཡོན་ཏན་ཡིན་པ་དེ་འདྲ་ཞིག་དགོས་རེད་ཟེར་བ་རེད། བྱས་ཙང་རང་གི་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྟེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཡིན་མཁན། ཐེག་ཆེན་སྐྱེས་བུའི་རྒྱུད་ཀྱི་མངོན་པར་རྟོགས་པ་སྟེ། ཐེག་པ་ཆེན་པོའི་གང་ཟག་གི་ཡོན་ཏན་ཡིན་པ། དེ་འདྲའི་ཟུར་གཉིས་དང་ལྡན་པ་དེ། ཨ་ནི་ལམ་ཤེས་ཀྱི་མཚན་ཉིད་ཡིན་ཟེར་དགོས་རེད། ད་དེ་ནི་རོང་སྟོན་ལ་གསུངས་པ་རེད། ཁ་ཅིག་འདི་ལམ་ཤེས་ཀྱི་མཚན་ཉིད་འདི་འདྲ་ཞིག་འདུག་ཟེར་བ་རེད། ལམ་གསུམ་རང་བཞིན་མེད་པར། ཁ་ཅིག་སྟེ་རོང་སྟོན་ཆེན་པོས་ ལམ་ཤེས་ཀྱི་མཚན་ཉིད་བཞག་དུས་ལམ་གསུམ་རང་བཞིན་མེད་པ་ཟེར་ན། ལམ་གསུམ། ལམ་གསུམ་ཟེར་དུས་ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་ཐེག་ཆེན་གྱི་ལམ་སོགས། བྱས་ཙང་ལམ་གསུམ་རང་བཞིན་མེད་པ། ལམ་གསུམ་སྟོང་ཉིད་དུ་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལམ་ཤེས་ཀྱི་མཚན་ཉིད་དུ་འཇོག་ཟེར་ནས་ལབ་ཀྱི་འདུག་སྟེ། དེ་ལམ་ཤེས་ཀྱི་མཚན་ཉིད་ལ་མི་འཐད་ཟེར་བ་རེད། སྐྱོན་ཆེན་པོ་འདུག་གསུངས་པ་རེད་ཁོང་གིས། ད་དེ་ཚོ་ཀུན་མཁྱེན་གྱིས་ད་ལྟ་དེ་རྒྱལ་ཚབ་རིན་པོ་ཆེ་གི་ཊཱི་ཀ་ནང་བྱུང་བའི་ཚིག་སྣ་ཐམས་ཅད་བཏུས་ནས་གསུངས་བཞག་འདུག་ཡིན་རྒྱུ་དོན་དག་ད་ག་རང་ཊཱི་ཀ་ནང་ལ་འདུག་རྒྱལ་ཚབ་རིན་པོ་ཆེ་ཊཱི་ཀ་ནང་ལ་འདུག་སྟེ། ཨ་ནི་ཊཱི་ཀ་ཆ་ཚང་ཚུར་བཤུས་ནས་བཞག་པ་མ་ཡིན་པ། ཨ་ནི་ཚིག་སྣ་བཏུས་ནས་གསུངས་བཞག་པ་རེད། བྱས་ཙང་དེ་རེད། ཁ་ཅིག་སྟེ་རོང་སྟོན་ཆེན་པོས་ལམ་གསུམ་སྟེ། དེ་ནས་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ། དེ་ལྟ་བུའི་ལམ་གསུམ་པོ་རང་བཞིན་མེད་པ་སྟེ་སྟོང་ཉིད་དུ་རྟོགས་པའི་ཡེ་ཤེས་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལམ་ཤེས་ཀྱི་མཚན་ཉིད་དུ་འཇོག་པ་མི་འཐད་ཟེར་བ་རེད། དེ་ལ་སྐྱོན་ཆེན་པོ་འདུག་གསུངས་པ་རེད། སྐྱོན་ག་རེ་འདུག་ཟེར་ན་ཁོང་གིས། ད་ཐལ་འགྱུར་ཀུན་མཁྱེན་གྱིས་དེ་ནས་ཐལ་འགྱུར་བསྒྲིགས་ནས་བཏང་བཞག་པ་རེད། ཕ་གི་ཁ་ཐུག་འདི་འདྲའི་ཐལ་འགྱུར་དེ་མི་འདུག་སྟེ་དོན་དག་ད་ག་རང་རེད། ཨ་ནི་རོང་སྟོན་ཆེན་པོ་ལ་སྐྱོན་འདི་ཡོད་ཟེར་བ་ན། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་དུས་ད། བྱང་སེམས་འཕགས་པ་དེ་ཚོ་གིས་ཉན་ཐོས་ཀྱི་རིགས་ཅན་དེ་ཚོ་ལ། དེ་ནས་རོགས་པ་བྱེད་དགོས་དུས་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད། ཉན་ཐོས་ཀྱི་ལམ་དེ་ཤེས་པར་བྱ་བ་ལ་དང་པོ་ཉན་ཐོས་ཀྱི་ལམ་དེ་མངོན་སུམ་དུ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དཔེར་ན་ཁ་སང་ལུང་དྲངས་ཡ་དེ་རེད། ཐབས་བྱུང་དེ་རྒྱུ་ལྐོག་གྱུར་པ། དེ་བྱེད་དཀའ་བ། དེ་བྱེད་པ་ནི་དཀའ་བ་ཡིན་ཟེར་དུས། གཞན་ལ་ཤེས་པ་ལ་དང་པོ་རང་གིས་མངོན་སུམ་དུ་ཤེས་དགོས་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཉན་ཐོས་ཀྱི་རིགས་ཅན་གཅིག་བྱང་ཆུབ་སེམས་དཔའི་སྐུ་མདུན་ལ་སླེབས་སོང་ན། ད་ཉན་ཐོས་ཁོ་ལ་ཕན་པའི་ལམ་གཅིག་ཤེས་དགོས་ཀྱི་ཡོད་རེད། ཉན་ཐོས་ཁོ་ལ་ཕན་པའི་ལམ་གཅིག་ཤེས་པར་བྱ་བ་ལ་དང་པོ་ཉན་ཐོས་ཀྱི་ལམ་དེ་བྱང་ཆུབ་སེམས་དཔའི་མངོན་སུམ་དུ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་དེ་ལ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་བ་རེད། བྱས་ཙང་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ད་ང་རང་ཚོ་ཡིན་ན་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱིས་དེ་ནས་དེ་རེད་ག་སོ་རེད། བདེན་བཞི་མི་རྟག་16་པོ་དེ་མངོན་སུམ་དུ། བདེན་བཞི་མི་རྟག་16་དེ་སྟོང་ཉིད་དུ་མངོན་སུམ་དུ་རྟོགས་ཟེར་གྱི་རེད། ང་རང་ཚོ་ཡིན་ན་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་གིས་དེ་ནས་ཉན་ཐོས་ཀྱི་ལམ་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་གྱི་རེད། ཁོང་གིས་གསུངས་ན་དེ་འདྲས་མ་རེད་ཟེར་གྱི་རེད། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མ་རེད་ཟེར་གྱི་རེད། བདེན་བཞི་མི་རྟག་སོགས་16་ཙམ་མངོན་སུམ་དུ་རྟོགས་ཀྱི་ཡོད་རེད་ཟེར་བའི་ཁྱད་པར་འདི་རེད་ཤག་ད་བྱས་ཙང་ཁོ་གི་རྟགས་གསལ་བཏང་དུས་འོ་ན། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས་བདེན་བཞི་མི་རྟག་ལ་སོགས་16་མངོན་སུམ་དུ་མ་རྟོགས་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས། ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་ཕྱིར་ཏེ། ལམ་ཤེས་ཡིན་ནས་བཟུང་ནས་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། མ་འདྲ་བ་ཅིག་འདི་ཅི་ལྟར་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། བྱང་སེམས་འཕགས་པ་ལ་ཡོད་པ་ལ་རྒྱལ་ཚབ་རིན་པོ་ཆེ་དང་རོང་སྟོན་ཆེན་པོ་གཉིས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་། ང་རང་ཚོ་ཟེར་དུས་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་གིས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་ཟེར་བ་རེད། ཁོང་གིས་གསུངས་ན་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་གིས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་ཀྱི་རེད་མ་གཏོགས་དེ་མངོན་སུམ་དུ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མ་རེད་གསུངས་པ་རེད། དེ་ལ་བསྒྲིགས་ནས་ཐལ་འགྱུར་བཏང་དགོས་རེད། བྱས་ཙང་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བདེན་བཞི་མི་རྟག་ལ་སོགས་16་མངོན་སུམ་དུ་མ་རྟོགས་པར་ཐལ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་པ་ཡིན་པའི་ཕྱིར་ཏེ། ཁོ་ལམ་ཤེས་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར། ད་འདི་ལ་ཐལ་འགྱུར་འདི་ལ་ཨ་ནི་རོང་སྟོན་ཆེན་པོ་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན་ཟེར། འདོད་ན་དེ་ནི་སྐྱོན་ཆེན་པོ་འདུག་གསུངས་པ། སྐྱོན་ཆེན་པོ་གཉིས་བརྩིས་པར་དང་པོ། དེ་ནས་བྱང་ཆུབ་སེམས་དཔའི་ཤེས་སྟོང་གིས་གཏན་ནས་འདའ་བར་བྱ་བའི་གཞི་ཤེས་ཟེར་བའི་གཅིག་གྱུར། བྱང་ཆུབ་སེམས་དཔའི་ཤེས་སྟོང་གིས་གཏན་ནས་འདའ་བར་བྱ་བའི་གཞི་ཤེས་ཏེ། བྱང་སེམས་འཕགས་པས་ཉན་ཐོས་ཀྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་ནས་རྒྱུན་ལྡན་དུ་མི་སྒོམ་པའི་ཨ་ནི་གཞི་ཤེས་ཅིག་ཡོད་རེད། དེ་འདྲའི་གཞི་ཤེས་དེ། ཐེག་ཆེན་ས་དང་པོ་ནས་སྐྱེ་བ་མིན་པར་ཐལ་བ་དང་། བ་དང་དང་ཆད་པ་རེད་གསུངས་འདུག་ དེ་ནས་ས་དང་པོ་ནས་སྐྱེ་བ་མིན་པར་ཐལ་བ་དང་ཟེར། དེ་ཐལ་འོག་མ་དང་རྟགས་མ་རེད་གསུངས་འདུག་མིན་པར་ཐལ་བ་དང་ཟེར། ཐལ་ལ་ཐལ་བ་བྱེད་པ་བ་བྱེད་ད་ང་དང་། ཨ་ནི་ཐལ་བ་གཉིས་འགྲོ་གི་རེད། རྟགས་དེ་ནས་འདོད་ལན་དེ་བཀོད་རེད། བྱས་ཙང་དེ་ཡིན་དུས། བྱང་ཆུབ་སེམས་དཔའི་ཤེས་མཐོང་གིས་གཏན་ནས་འདའ་བར་བྱེད་པའི་གཞི་ཤེས་ཏེ། བྱང་སེམས་འཕགས་པས་ཉན་ཐོས་ཀྱི་རྟོགས་རིགས་མངོན་སུམ་དུ་མཐོང་ནས། མུ་མཐུད་ནས་མི་སྒོམ་པའི་ལམ་ཤེས་དེ། ཐེག་པ་ཆེན་པོའི་ས་དང་པོ་ནས་སྐྱེ་བ་མིན་པར་ཐལ་བའི་སྐྱོན་ཡོད་པ་དང་ཟེར་བ་རེད། ཨ་ནི་མིན་པར་ཐལ་བ་དང་ཞེས་གཅིག་བྱས། ད་འདི། རྟགས་ཆོས་དོན་གསུམ་ཐལ་འགྱུར་བསྒྲིགས་ན། ཨ་ནི་ད་ལྟ་འདི་བྱང་ཆུབ་སེམས་དཔའི་ཤེས་མཐོང་གིས་གཏན་ནས་འདའ་བར་བྱེད་པའི་གཞི་ཤེས་དེ། ས་དང་པོ་ནས་སྐྱེ་བ་མིན་པར་ཐལ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས་བདེན་བཞི་མི་རྟག་ལ་སོགས་པ་16་མངོན་སུམ་དུ་མ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་རེད། དེ་ནས་ཐལ་བ་གཉིས་པ་དེ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་ཟེར་དུས། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་ཟེར་ན། བྱང་ཆུབ་སེམས་དཔའ་གཅིག་གི་རྩ་ལ། བྱང་སེམས་འཕགས་པ་གཅིག་གི་རྩ་ལ་ཉན་ཐོས་ཀྱི་རིགས་ཅན་ཞིག་སླེབས་ནས། ཁོའི་བློ་དང་མཐུན་པའི་ཆོས་ཅིག་གསུང་རོགས་གྱིས་ལབ་དུས། ཨ་ནི་ཁོ་ལ་ཕན་པའི་ཆེད་དུ་ཆོས་ཅིག་བཤད་དགོས་ཀྱི་ཡོད་རེད། ཁོ་ལ་ཕན་པའི་ཆེད་དུ་ཆོས་ཅིག་བཤད་དགོས་ཀྱི་ཡོད་རེད། དེ་འདྲའི་ཆོས་དེ། དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ་ཡོད་རེད། ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་དུས་དེ་ནི་དང་པོར་མངོན་སུམ་དུ་མཐོང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ། བྱང་ཆུབ་སེམས་དཔའི་ལམ་གསུམ་གྱི་དང་པོ། ལམ་ཤེས་གསུམ་གྱི་དང་པོ་ཟེར་ན། དེ་རེད་བ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་ཟེར་ལམ་ཤེས་གསུམ་ཡོད་རེད། ལམ་ཤེས་གསུམ་གྱི་དང་པོ། དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་བསྒོམ་པ། དོན་མེད་པ། དོན་ཟེར་དེ་ཐལ་བ་རེད་གསུངས་འདུག་མེད་པའི་ཕྱིར་ཟེར་དེ། པའི་དང་ཕྱིར་གཉིས་ཆ་ཐལ་བ་རེད་གསུངས་འདུག་ཨ་ནི་བསྒོམ་པ་མེད་པར་ཐལ་ལོ་ཟེར། ཨ་ནི་དེ་འདྲ་འགྲོ་དགོས་རེད་གསུངས་འདུག་བྱས་ཙང་ལམ་ཤེས་གསུམ་གྱི་དང་པོ་བསྒོམ་པ་མེད་པར་ཐལ་ལོ་ཟེར་བ་རེད། དོན་དེ་རྟགས་ཀྱིས་མི་འགོག་བྱས། པའི་ཕྱིར་ཟེར་ནས་མི་འགོག་བྱས་རྟགས་ཀྱིས་པར་ཐལ་ལོ་ཟེར་འགྲོ་དགོས་རེད་གསུངས་འདུག་དོན་དག་ག་རེ་ཟེར་ན། ཨ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། ལམ་གསུམ་རང་བཞིན་མེད་པར་རྟོགས་ན། དེ་འདྲ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཁོ་རང་མ་རེད་ཟེར་བ་རེད། ད་ཤེས་བྱ་ཉན་ཐོས་ཀྱི་ལམ་ཁོ་རང་མེད་ན། ཨ་ནི་དེ་ནས་ནམ་རྒྱུན་ནས་དེ་ནས་ག་སོ་རེད། ཉན་ཐོས་ལ་ཕན་པའི་ཆེད་དུ་ལམ་གསུམ་གྱི་དང་པོ་སྒོམ་ཟེར་བ་ཅིག་ཡོད་རེད་དེ། ད་ཁྱེད་རང་ལྟར་བྱས་ན་དེ་ཡང་རྩ་ནས་མ་བསྒོམ་པར་ཐལ་ཟེར་བ་རེད། ཨ་ནི་གོང་གི་རྟགས་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་འདི་ལ་སྐྱོན་ཆེན་པོ་གཉིས་ཡོང་འདུག་བ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། བདེན་བཞི་མི་རྟག་16་མངོན་སུམ་དུ་མ་རྟོགས་ན། ཨ་ནི་དེ་ནས་ག་སོ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། ས་དང་པོ་ནས་འགོ་བཙུགས་རེད་ཟེར་དེའང་མ་འགྲིག་པ་ཐལ་བ། ཨ་ནི་དེ་ནས་དེ་རེད་བ། ག་སོ་རེད། དེ་རེད། ད་ནང་བཞིན་བྱང་ཆུབ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ། ལམ་གསུམ་གྱི་དང་པོ་དེ་ནི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་བསྒོམ་པ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་བྱས་ཙང་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་བྱང་ཆུབ་སེམས་དཔའི་ལམ་ཤེས་གསུམ་གྱི་དང་པོ་བསྒོམ་པ་མེད་པར་ཐལ། ལམ་ཤེས་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་དེ་བདེན་བཞི་མི་རྟག་16་མངོན་སུམ་དུ་མ་རྟོགས་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་སྐྱོན་གཉིས་བཙུགས་པར་འདི་སྐབས་ལ་མདོར་ན་སྐྱོན་གཉིས། ག་རེ་ཟེར་ན། ལམ་ཤེས་ཀྱི་མཚན་ཉིད་ལ་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཡེ་ཤེས་ལབ་ན་སྐྱོན་ཆེན་པོ་ཅིག་འདུག་ཟེར་བ་རེད། ག་རེ་ཟེར་ན། ཨ་ནི། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། བདེན་བཞི་མི་རྟག་མངོན་སུམ་དུ་མ་རྟོགས་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། དེ་སྐྱོན་སླེབས་ན་དེ་ནས་ག་སོ་རེད། ཉན་ཐོས་ཀྱི་རྟོགས་རིགས་མངོན་སུམ་དུ་མཐོང་ནས་མུ་མཐུད་ནས་མི་སྒོམ་པའི་གཞི་ཤེས་ཟེར་མཁན་དེ་འགོ་བཙུགས་ས་ ས་དང་པོ་ནས་མ་ཡིན་པར་ཐལ་བའི་སྐྱོན་ཅིག་ཡོང་གི་འདུག་ཟེར་བ་རེད། སྐྱོན་གཉིས་པ་ཨ་ནི་ནམ་རྒྱུན་ནས་དེ་ནས་ཉན་ཐོས་རིགས་ཅན་ལ་ཕན་ཐོགས་པའི་ཆེད་དུ་ལམ་གསུམ་གྱི་དང་པོ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་སྒོམ་དགོས་རེད་ཟེར་ཏེ། དེ་ནི་ད་རེས་ཁྱེད་རང་ལྟར་ན་མི་སྒོམ་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་གོ་རེད། ཨོ་དེ་ལབ་གི་ཡོད་རེད། མདོར་ན་དེ་རེད་བ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་ཅིག་ད་འདོད་ན་ཟེར་ཏེ། འདོད་ཟེར་རྟགས་ལ་ཁྱེར་འགྲོ་ཡོད་རེད། དེ་ཐལ་བ་གཉིས་ཡོང་གི་རེད་རྗེས་ལ། ཨ་ནི་འདོད་ན་བྱང་ཆུབ་སེམས་དཔའི་ཤེས་སྡོམ་གྱིས་གཏན་ནས་འདའ་བར་བྱེད་པའི་གཞི་ཤེས་དེ་ས་དང་པོ་ནས་སྐྱེ་བ་མིན་པར་ཐལ། འདོད་པའི་ཕྱིར། གདུལ་བྱ་ཉན་ཐོས་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བྱང་ཆུབ་སེམས་དཔའི་ལམ་ཤེས་གསུམ་གྱི་དང་པོ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་སྒོམ་པ་མེད་པར་ཐལ། དེ་ནས་དེ་རེད་ག་སོ་རེད། སྒོམ་ཟེར་དེ་དེ་རེད། སྒོམ་ཟེར་དོན་དག་འདྲ་བོ་དེ། རྟོགས་པ་མེད་པར་ཐལ་ཟེར་བའི་དོན་དག་རེད། ཤེས་བྱ་ཉན་ལམ་གསུམ་གྱི་ནང་ནས་དང་པོ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་དེ་སྒོམ་པ་སྟེ། མངོན་སུམ་དུ་མཐོང་བ་མེད་པར་ཐལ་ཟེར་བ་རེད། དེ་ནས་རྟགས་ལ་འདོད་ལན། གོང་གི་ཐལ་འགྱུར་ལ་འདོད་ལན། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་བདེན་བཞི་མི་རྟག་ལ་སོགས་ཆོས་དྲུག་མངོན་སུམ་དུ་མ་རྟོགས་པར་འདོད་པའི་ཕྱིར་ཟེར་བ་རེད། དེ་འདྲའི་ཐལ་འགྱུར་གཉིས་བཏང་པ་རོང་སྟོན་ད་དུང་མུ་མཐུད་ནས་འགྲོ་གི་རེད། དེ་ཚང་མ་དེ་ཤོག་དུས་ཚང་མ་རྒྱལ་ཚབ་ཅིག་གི་འདོད་པ་རེད་རོང་སྟོན་སྟེང་དུ། ད་ཡང་གལ་སྲིད་ཁྱེད་རང་རོང་སྟོན་ཁྱེད་རང་གིས་ང་ཚོས་ཐལ་འགྱུར་ལ་འདི་འདྲས་བྱས་ནས་ཁྱེད་རང་གིས་གལ་ཏེ་དེ་རྒྱལ་ཚབ་རིན་པོ་ཆེ་རང་གི་དོགས་པ་ཁོང་ལོང་ལབ་གི་རེད། གལ་སྲིད་ཀུན་མཁྱེན་རོང་སྟོན་ཆེན་པོས་ཁྱེད་རང་གིས་དེ་ནས་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེ་ཟེར་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་རང་རེད། གལ་ཏེ། ཨ་ནི་རོང་སྟོན་ཆེན་པོས་ཁྱེད་རང་གིས་མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་པའི་ལམ་ཤེས་དེ། ཨ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་སུ་གཅིག་པ་དེ། ལམ་གསུམ་རང་བཞིན་མེད་པ། ལམ་གསུམ་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཨ་ནི་ད་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ཟེར་ཁས་ལེན་ཚར་ཡོད་དུས། ཨ་ནི་དེ་མི་རྟག་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེ་ལམ་གསུམ་རང་བཞིན་མེད་པར་རྟོགས་པར་ཁས་ལེན་པ་ཡིན་ཟེར་བ་ཡིན་ན། ཨ་ནི་སྐྱོན་ཆེན་པོ་གཉིས་ཡོང་གི་རེད་ཟེར། ཡང་སྐྱོན་ཆེན་པོ་གཉིས་འགྲིག་པ་རེད། ད་དེ་འདི་འདྲས་བྱས་ནས་གལ་ཏེ་ཟེར། ད་ཁྱེད་རང་གིས་དེ་རེད་ཟེར་འདུག་ག་སོ་རེད། རོང་སྟོན་ཁྱེད་རང་གིས་ལམ་ཤེས་ཡིན་ནས་བཟུང་ནས་ལམ་གསུམ་རང་བཞིན་མེད་པར་རྟོགས་མཁན་ཅིག་དང་ཁས་བླངས་སོང་ཟེར། དེ་འདྲ་ཡིན་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས་ཀྱང་མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་པ་དེ་ཡིན་དགོས་རེད། དེ་འདྲ་ཡིན་དུས། དེ་འདྲའི་དེ་ནས་ལམ་ཤེས་དེས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་དགོས་རེད། རྟོགས་ན་སྐྱོན་ཆེན་པོ་གཉིས་ཡོང་གི་རེད་ཟེར་བ་རེད། འདི་ལ་ཡང་ཐལ་བ་གཉིས་འགྲིག་པ་རེད། བྱས་ཙང་དེ་ཡིན་དུས་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེས་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ན་ཟེར་འདི་རོང་སྟོན་ཆེན་པོའི་གི་དགོངས་པ་ལ་ཕར་སྦྱར་བ་རེད། ཨ་ནི་ཀུན་མཁྱེན་རོང་སྟོན་ཆེན་པོ་ཁྱེད་རང་གིས་ད་ལམ་ཤེས་ཡིན་ནས་བཟུང་ནས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་ཟེར་ཁས་ལེན་པ་རེད། དེ་ཡིན་ན། མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་པའི་ལམ་ཤེས་ཏེ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས་ཀྱང་ཁོ་ལམ་ཤེས་ཡིན་དུས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་དགོས་རེད། ལམ་གསུམ་རང་བཞིན་མེད་པར་སྟོང་ཉིད་མངོན་སུམ་དུ་རྟོགས་དགོས་རེད་ཟེར་བ་རེད། རྟོགས་པར་འདོད་ན་ཨ་ནི་སྐྱོན་ཆེན་པོ་གཉིས་ཡོང་གི་འདུག་ཟེར་བ་རེད། ད་འདི་ལ་འདི་ཚིག་འདི་སྤུངས་དགོས་རེད། ཡིན་གཅིག་མིན་གཅིག་ཨ་ནི་སྐྱོན་གཉིས་ཡོང་གི་འདུག་ག་རེ་རེད་ཟེར་ན། སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པར་སྤང་བ་ཡོད་པར་ཐལ་བ་སྟེ། དེ་ནི་ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་གཉིས་ན། བདེན་པ་གཉིས་པོ་དེ་ཐ་དད་རེད་འདུག་བསམ་པ་ལྟ་བུའི་བག་ཆགས་ཆ་ཚང་སྤངས་ཚར་བར་ཐལ་བའི་སྐྱོན་ཅིག་ཡོང་གི་འདུག་ཟེར་བ་རེད། དེ་རེད། ད་སྐྱོན་དེ་རེད་བ། འོ་ན་སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤང་བ་ཡོད་པར་ཐལ། མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་དེ། ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་པའི་ཕྱིར་ཟེར། ཐལ་འགྱུར་འདི་རེད། ག་རེ་ཟེར་ན། བདེན་གཉིས་ཐ་དད་དུ་འཛིན་པའི་ཁོ་རང་གསུངས་ན་འདི་གསུང་དགོས་རེད། བདེན་གཉིས་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་པ་དེ་སངས་རྒྱས་ས་གཅིག་པུ་ལ་སྦྱར་གྱི་ཡོད་རེད། ང་རང་ཚོ་ལ་མ་ཁྱབ་པ་རེད། ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་ན། སློབ་ལམ་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ན། སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་པ་ཡོད་པར་ཐལ་བའི་ཁྱབ་པ་ཡོད་མ་རེད། ཁོ་རང་གིས་ཁྱབ་འདུག་བསམ་གྱི་ཡོད། མདོར་ན་སློབ་ལམ་ན་ ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་གཉིས་ན་བདེན་པ་གཉིས་པོ་དེ་ངོ་བོ་ཐ་དད་རེད་འདུག་བསམ་པ་ལྟ་བུའི་དེ་ནི་འཛིན་པ་བག་ཆགས་དེ་ནི་ཆ་ཚང་སྤངས་ཚར་བ་ཅིག་ཡོད་པར་ཐལ་ཟེར་བ་རེད། མདོར་ན་སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་པ་ཡོད་པར་ཐལ་བ་སྟེ། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་གཉིས་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་བག་ཆགས་ཆ་ཚང་སྤངས་ཚར་བ་ཅིག་ཡོད་པར་ཐལ། ཨ་ནི་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཁོ་རང་གིས་ཁྱབ་པ་འདུག་ཟེར་དགོས་དུས་ང་རང་ཚོ་མ་ཁྱབ་ཟེར་ལབ་དགོས་འདི་ལ། དེ་རེད། ད་གཉིས་པ་ཐལ་འགྱུར་གཉིས་པ་དེ་སློབ་ལམ་ན་མཉམ་རྗེས་ངོ་བོ་གཅིག་པ་ཡོད་པར་ཐལ་ལོ་ཟེར་བ་རེད། ད་སློབ་ལམ་ན་ཟེར་ན་ད་ཐེག་ཆེན་ད་ག་ནང་བཞིན་ཐེག་ཆེན་སློབ་ལམ་ན། ཐེག་ཆེན་མཐོང་ལམ་དང་སྒོམ་ལམ་ན་མཉམ་གཞག་དང་རྗེས་ཐོབ་གཉིས་ངོ་བོ་གཅིག་སངས་རྒྱས་ནང་བཞིན་ཟེར་བ་རེད། ཐེག་ཆེན་སློབ་ལམ་དེ་ནི་ག་སོ་རེད། ཐེག་ཆེན་སློབ་ལམ་སྒོམ་ལམ་དང་མཐོང་ལམ་དང་སྒོམ་ལམ་གཉིས་ན་སངས་རྒྱས་འཕགས་པ་ལྟར་དུ་མཉམ་གཞག་དང་རྗེས་ཐོབ་ངོ་བོ་གཅིག་པ་ཡིན་མཁན་ཅིག་ཡོད་པར་ཐལ། མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེས་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཕྱིར་ཟེར་བ་རེད། ང་རང་ཚོ་མ་ཁྱབ་རེད། མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ལམ་ཤེས་དེས་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ན། སློབ་ལམ་ན་སངས་རྒྱས་ནང་བཞིན་མཉམ་རྗེས་ངོ་བོ་གཅིག་པ་ཡིན་མཁན་དེ་འདྲ་ཡོད་པའི་ཁྱབ་པ་ཡོད་མ་རེད། ཁོང་གིས་ཁྱབ་པ་འདུག་གསུང་གི་རེད། ཐལ་འགྱུར་གཉིས་བཏང་པ་རེད། ད་ད་ལྟ་ཆུ་ཐལ་འགྱུར་བཞི་ཕྱིན་པ་རེད། དེ་ནང་བཞིན་འགྲིག་འགྲོ་ཡ། ད་གོང་མ་དེ་ཡིག་ཕྲེང་གཉིས་པ་དེ། བྱང་ཆུབ་སེམས་དཔའི་ལམ་ཤེས། བྱང་ཆུབ་སེམས་དཔའི་ཤེས་སྡོམ་གྱིས་གཏན་ནས་འདའ་བར་བྱེད་པའི་གཞི་ཤེས་དེ། གཞི་ཤེས་དེ་ས་དང་པོ་ན་སྐྱེ་བ་མིན་པར་ཐལ་བ་དང་། ཨ་ནི། གདུལ་བྱ་ཉན་ཐོས་རེ་རྗེས་སུ་བཟུང་བའི་ཆེད་དུ་བྱང་ཆུབ་སེམས་དཔའི་ལམ་གསུམ་གྱི་དང་པོ་སྒོམ་པ་མེད་པར་ཐལ་ལོ་ཟེར་བ་དེ་ད་ལྟའི་དེ་དང་གཅིག་པ་གཅིག་རྐྱང་འགྲིག་ནས་འགྲོ་ཡ་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་ཡིག་ནོར་དེ་བཅོས་དགོས་རེད་མ་གཏོགས། མིན་པར་ཐལ་ཟེར་བའི་ཐལ་བ་ཡིན་རྒྱུ་བྱས། དེ་ནས་གདུལ་བྱ་ཉན་ཐོས་རིགས་ཅན་ཟེར་རྟགས་ཡིན་རྒྱུ་བྱས་ན་གོ་རྒྱུ་མེད་པ་ཆགས་ཀྱི་རེད་གསུངས་འདུག་དེ་དེ་རེད། དེ་འདྲ་རང་སྦྱར་དགོས་རེད། ད་དུང་རོང་སྟོན་ཆེན་པོའི་སྐྱོན་གཞན་དག་ཡོད་གསུངས་རེད། གཞན་ཡང་ཟེར་རོང་སྟོན་ཁྱེད་རང་ཉོན་ཅིག་ད་དུང་སྐྱོན་གཞན་དག་ཡང་ཡོད་ཟེར་བ་རེད། ལམ་ཤེས་ལ་ཞི་མཐའ་གནོན་ནུས། ཞི་མཐའ་གནོན་ནུས་ཟེར་ན། ཐེག་དམན་གྱི་མྱང་འདས་སྤོང་ནུས་ཟེར་བ་རེད། ཐེག་དམན་གྱི་མྱང་འདས་སྤོང་ནུས། བྱས་ཙང་ཡང་ན་ཞི་མཐའ་ཟེར་ན་འགོག་པ་རྐྱང་པ་ལ་གནས་ཏེ་ཟེར་བ་རེད། ཞི་མཐའ། ཞི་མཐའ་གནོན་ནུས། འགོག་པ་རྐྱང་པ་ལ་བསྡད་ཡག་གི་དེ་ནི་ལམ་སྲོལ་ཆ་ཚང་སྤོང་ནུས་པའི་སྙིང་རྗེ་ཆེན་པོ་དེ་ཆོས་ཅན། ཨ་ནི་ལམ་ཤེས་ཀྱིས་བསྡུས་པ་མེད་པར་ཐལ། ཁྱེད་རང་གི་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པས་ཁྱབ་པར་ཁས་བླངས་པའི་ཕྱིར་ཟེར་བ། ང་རང་ཚོ་གི་ཞི་མཐའ་གནོན་ནུས་ཀྱི་ལམ་ཤེས་ལ་ཞི་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པར་ཁས་ལེན་གྱི་ཡོད་རེད། ཁོ་རང་གིས་ཁས་ལེན་གྱི་ཡོད་མ་རེད། ད་ལྟ་རྒྱལ་ཚབ་རིན་པོ་ཆེ་ཁོང་གིས་གསུངས་ན། ལམ་ཤེས་ལ་ཞི་མཐའ་གནོན་གྱི་སྙིང་རྗེ་ཆེན་པོ་ཡོད་རེད་དེ། འདི་གིས་ལམ་གསུམ་རང་བཞིན་མེད་པར་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད་ཟེར་གྱི་རེད། ཁོང་ལམ་ཤེས་མ་རེད་ཟེར་གྱི་རེད། ཅེས་དེ་རེད། བྱས་ཙང་ལམ་ཤེས་ལ་ཞི་མཐའ་གནོན་ནུས། ཞི་མཐའ་གནོན་ནུས་ཟེར་ན། དེ་ནི་འགོག་པ་རྐྱང་པ་ལ་བསྡད་ཡ་དེ་སྤོང་ནུས་པའི་སྙིང་རྗེ་ཆེན་པོ་ཟེར་ནས། ད་འགོག་པ་རྐྱང་པ་ལ་སྙིང་རྗེ་ཆེན་པོ་ཁོ་ཡོད་པ་ཡིན་ན་འགོག་པ་རྐྱང་པ་ལ་རྩ་བ་ནས་བསྡད་བཅུག་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་ལམ་ཤེས་ལ། ལམ་ཤེས་ཀྱི་ལམ་དེར་ལམ་ཤེས་ལ། དེ་ནི་ཞི་མཐའ་གནོན་ནུས་ཏེ། འགོག་པ་རྐྱང་པ་ལ་བསྡད་དེ་སྤོང་ཐུབ་པའི་ནུས་པ་ཡོད་པའི་སྙིང་རྗེ་ཆེན་པོ་ཡོད་ཅི་ཡོད་རེད། དངོས་གནས་བྱས་ན། དེ་འདྲ་དེ་ལམ་ཤེས་ཀྱིས་བསྡུས་པ་མེད་པར་ཐལ། དེ་འདྲའི་ལམ་ཤེས་ཀྱིས་མ་བསྡུས་པར་ཐལ་ཟེར་བ་རེད། མདོར་ན་དེ་རེད་བ། ཁོ་རང་གི་ཞི་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཀྱིས་བསྡུས་པར་ཁས་ལེན་གྱི་ཡོད་རེད། ལམ་ཤེས་ཡིན་པར་ཁས་ལེན་གྱི་ཡོད་མ་རེད་ཁོང་གིས། ད་ལྟ་དེ་ང་རང་ཚོ་གི་ལམ་ཤེས་རང་ཁས་ལེན་གྱི་རེད། ཁོང་གིས་གསུངས་ན། ཞི་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཀྱིས་བསྡུས་པ་རེད་མ་གཏོགས་ལམ་ཤེས་ཡིན་དགོས་ཀྱི་མ་རེད་ཟེར་གྱི་རེད། ང་རང་ཚོ་ཞི་མཐའ་གནོན་ནུས་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཡིན་ཟེར་གྱི་རེད། ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་ཟེར་གྱི་རེད། ད་ཁོང་གི་ཐལ་འགྱུར་དོན་དུ་སྐྱོན་གཞན་ཡང་ལམ་ཤེས་ལ་ཞི་མཐའ་གནོན་ནུས་པའི་སྟེ། འགོག་པ་རྐྱང་པ་ལ་བསྡད་ཡ་དེ་མ་འགྲིག་པ་ཡིན་དུས། ཚེ་དེ་ལ་གནས་པ་དེ་སྤོང་ཐུབ་པའི་ སྙིང་རྗེ་ཆེན་པོ་དེ་ད་ཁྱེད་ལྟར་ན་ལམ་ཤེས་ཀྱིས་བསྡུས་པ་མེད་པ་ལམ་ཤེས་ཀྱིས་མ་བསྡུས་པར་ཐལ་ཟེར། ཁྱེད་རང་གི་ལུགས་ལ་ལམ་གསུམ་ཡིན། ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པས་ཁྱབ་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། ད་འདི་ཡིན་དུས་རྟགས་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འཁོར་གསུམ་རེད་གསུངས་ཁོང་གིས། མ་གཞི་ནས་ཁྱེད་རང་གི་རྟགས་དེ་ལ་ཁྱབ་པ་ཡང་མེད་པར་ཐལ་ཟེར། མ་གཞི་ཁྱེད་རང་གི་ལམ་ཤེས་རྟགས་དེ་ལ་ཁྱབ་པ་མེད་པར་ཐལ་ཟེར་ན། མ་གཞི་ཁྱེད་རང་གི་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པའི་རྟོགས་པས་ཁྱབ་ཟེར་ལབ་ཀྱི་འདུག་སྟེ། དེ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། རྟགས་དེ་ལ་ཁྱབ་པ་མེད་པར་ཐལ་ཟེར། རྟགས་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་པས་ཁྱབ་ཟེར་བ་དེ་ལ་ཁྱབ་པ་མེད་པར་ཐལ་ཟེར་བ་རེད། བྱས་ཙང་རྟགས་དེ་ལ་ཟེར་ན་རོང་སྟོན་ཆེན་པོའི་རྟགས་རེད། ཡང་སྐྱོན་བཞི་ཡང་། དེ་ནས་ཁྱེད་རང་གི་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་པས་ཁྱབ་ཟེར་བའི་རྟགས་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། བྱང་འཕགས་པའི་རྒྱུད་ཀྱི་ག་རེ་ཟེར་ན། བྱང་འཕགས་ཀྱི་རྒྱུད་ཀྱི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ལ། དེ་ནས་བྱང་འཕགས་ཀྱི་རྒྱུད་ཀྱི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཡིན་པ་གང་ཞིག་དེ་ནི་ཁོ་སྟོང་ཉིད་མངོན་སུམ་དུ་རྟོགས་པ་མེད་པའི་ཕྱིར་ཟེར་བ་རེད། ད་ཁོ་རང་གི་བསམ་ཚུལ་རེད། ཁོང་གིས་གསུངས་ན། བྱང་འཕགས་ཀྱི་རྒྱུད་ཀྱི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཡིན་པར་ཁས་ལེན་དགོས་རེད་ཟེར། ཁྱེད་རང་ལུགས་ལ་ལམ་ཤེས་ཡིན་པ་ཟེར་བ་རེད། དེ་ཁྱེད་རང་ལུགས་ལམ་ཤེས་ཡིན་པར་ཁས་བླངས་པ་རེད། དེ་སྟོང་ཉིད་མངོན་སུམ་རྟོགས་མེད་པ་ཟེར་བ་རེད། ང་རང་ཚོ་དེ་འདྲ་མ་རེད། ཁྱབ་པ་ཁས་བླངས་ཚུལ་སྟོང་ཉིད་མངོན་སུམ་རྟོགས་པ་རེད། ཟེར་དུས་ཁོང་གིས་གསུངས་ན་རྟགས་དེ་ལ་ཁྱབ་པ་མེད་པར་ཐལ་ཟེར་དུས། ཡང་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པའི་རྟོགས་པས་ཁྱབ་ཟེར་བའི་རྟགས་དེ་ལ་ཁྱབ་པ་མེད་པར་ཐལ། ག་རེ་ཟེར་ན་བྱང་འཕགས་ཀྱི་རྒྱུད་ཀྱི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་ཡིན་ན་ཁོ་ལམ་ཤེས་ཡིན་པ་གང་ཞིག་དེ་འདྲའི་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་སྟོང་ཉིད་མངོན་སུམ་དུ་རྟོགས་པ་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་ཁྱབ་པ་དོར་ཟེར་བ་རེད་བ། དེ་རེད། ད་འདི་བར་དུ་ལམ་ཤེས་ཀྱི་མཚན་ཉིད་འགྲིག་མི་འདུག་གསུངས་པ་རེད། ད་དེ་ནས་རྒྱལ་ཚབ་ཀྱིས་ཁོ་རང་གི་གཞི་ཤེས་ཀྱི་མཚན་ཉིད་རེད། གཞི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་གང་ཞིག་སྟེ། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་པ་གཞིར་བཞག་ཨ་ནི་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་ཟེར་ན་ཉན་ཐོས་ཀྱི་རྟོགས་ཡས་ཀྱི་གྲས་ཡིན་པ་ཟེར་བ་རེད། རྟོགས་རིགས་ན་དེ་འདི་རྟོགས་རིགས་ཟེར་དེ་རྟོགས་ཡས་ཀྱི་གྲས་རྟོགས་ཡས་ཀྱི་རིགས་འདྲ་བོ་ཅིག་རེད། དཔེར་ན་འདི་མིའི་རིགས་ཟེར་འདྲ་བོ། འདི་ཁ་ལག་ཟ་ཡས་ཀྱི་ཟ་རྒྱུའི་རིགས་རེད་ཟེར་བ་ལྟ་བུ། དེ་ནི་དེ་རེད། བྱས་ཙང་ཟུར་གཉིས་ཡོང་གི་འདུག་ཁོང་གིས་གསུངས་ན་གཞི་ཤེས་ཟེར་ན་འདི་འདྲ་ཟེར་གི་རེད་ཟེར་གི་རེད། གཞི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་གང་ཞིག་ཟེར་ན། ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཡིན་པ་གཞིར་བཞག་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་ཟེར་ཉན་ཐོས་ཀྱི་རྟོགས་ཡས་ཀྱི་གྲས་ཡིན་པ། དེ་འདྲ་དེ་གཞི་ཤེས་ཀྱི་མཚན་ཉིད་ཡིན་ཟེར་གི་འདུག་ཅེས་པ་རེད། དེ་ནས་ད་མཚན་གཞི་ག་འདྲ། གཞི་ཤེས་ཀྱི་མཚན་ཉིད་ག་འདྲ། གཞི་ཤེས་ཀྱི་མཚན་གཞི་ག་འདྲ་བཞག་གི་ཡིན་པ་ཟེར་དུས། ཨ་ནི་མི་རྟག་སོགས་16་མངོན་སུམ་དུ་རྟོགས་པ་ཡིན་མཁན། ཨ་ནི་མི་རྟག་སོགས་16་མངོན་སུམ་རྟོགས་པ་དེ་ཡི་རྟོགས་རིགས་ཡིན་མཁན་ཚང་མ་དེ་ནས་གཞི་ཤེས་ཡིན་ཟེར་དགོས་རེད། ཁོང་གིས་ད་དེ་སྟོང་ཉིད་རྟོགས་ཟེར་གྱི་ཡོད་མ་རེད། ད་ལྟ་དེ། ད་མཚན་གཞི་དེ་འདི་འདྲ་ཡིན་ཟེར་གྱི་འདུག་ཁོང་ཚོ་དེ། དེ་ནས་གཞི་ཤེས་ཀྱི་མཚན་ཉིད་མཚན་གཞི་དེ་མི་རྟག་སོགས་16་མངོན་སུམ་དུ་རྟོགས་པའམ། ཡང་ན་མི་རྟག་སོགས་16་མངོན་སུམ་རྟོགས་པ་དེའི་གྲས་ཡིན་པ་དེ་ཨ་ནི་གཞི་ཤེས་ཀྱི་མཚན་གཞི་ལ་བཞག་ཟེར་བ་རེད། ད་རོང་སྟོན་ཆེད་དུ་གཉེར་དགོས་ཀྱི་ཡོད་རེད། ཁ་ཅིག་ཏུ་རོང་སྟོན་ཆེན་པོས་འདི་འདྲ་གསུངས་འདུག་ཟེར་བ། གཞི་བདེན་སྟོང་སྤྲོས་བྲལ་ཏེ། གཞི་གང་ཟག་བདག་མེད་ཟེར། གཞི་བདེན་སྟོང་སྤྲོས་བྲལ་ཟེར་ན་གཞི་གང་ཟག་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ། དེ་ནས་འདི་འདྲ་སྟེ་གཞི་བདེན་སྟོང་སྤྲོས་བྲལ་ཏེ། གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་ཡེ་ཤེས་ལ་གཉེན་པོ་ཡེ་ཤེས་གཉེན་པོ་གཞི་ཤེས་ཟེར་ཐ་སྙད་བྱེད་ཀྱི་འདུག་ཟེར་བ་རེད། རོང་སྟོན་ཆེན་པོ་གིས་དེ་འདྲའི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཡི། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཡིན་མཁན་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པ་དེ་གཉེན་པོ་གཞི་ཤེས་ཡིན་ཟེར་ཐ་སྙད་སྦྱར་གྱི་འདུག་ཟེར་བ་རེད། གཞི་བདེན་སྟོང་སྤྲོས་བྲལ་ཏེ། གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཡེ་ཤེས་ལ་གཉེན་པོ་གཞི་ཤེས་ཞེས་པའི་ཐ་སྙད་དང་མིང་བྱས་པ་ནི། སློབ་དཔོན་སེང་གེ་བཟང་པོས་འགྲེལ་པ་ཆེ་བ་བརྒྱད་སྟོང་འགྲེལ་ཆེན་དང་འགྲེལ་པ་ཆུང་བ་དེ་ནས་འགྲེལ་པ་དོན་གསལ་གང་ལས་ཀྱང་དེ་འདྲ་མ་བཤད་པས་དེ་འདྲ་མི་འཐད་པ་ཡིན་ཅེས་ ངར་སྐད་ཆེན་པོ་དང་བཅས་པའི་སྒོ་ནས་ཨ་ནི་རྣམ་བཤད་སྙིང་པོའི་རྒྱན་ལས་སྨྲའོ་ཟེར་བ་རེད། དེ་རོང་སྟོན་ཆེན་དུ་རྟགས་གསལ་བཏང་བ་རེད། ད་འགྲིག་མ་འགྲིག་ཟེར་ན་དེ་འགྲིག་མི་འདུག་ཟེར་བ་རེད། བྱས་ཙང་སེམས་གཟུ་བོར་གནས་པར་གྱིས་ལ་ཟེར་ན། ཐུགས་དྲང་པོ་བྱས་ནས་ཉོན་ཅིག་ཟེར་ན་ཐུགས་དྲང་པོ་བྱས་ནས་གསན་རོགས་གྱིས་ཟེར་བ་རེད། དྲང་པོ་མེད་པ་ཡིན་ན་རྟགས་གསལ་དེ་འགྲོ་གི་མེད་ཡིན་ཟེར། གཡས་འཁྱོག་གཡོན་འཁྱོག་ཆགས་འགྲོ་གི་རེད། དེ་དྲང་པོ་བྱས་པ་ཡིན་ན་དེ་ནི་ཏག་ཏག་ཁོ་རང་འགྲིག་མ་འགྲིག་ཧ་གོ་ཡོང་གི་རེད། བྱས་ཙང་གསན་རོགས་གྱིས་ཟེར། ཨ་ནི་ཁྱེད་རང་གི་རྣམ་མཁྱེན་མཚན་ཉིད་དེ་མི་འཐད་པར་ཐལ། འོ་ན་རྒྱལ་ཚབ་རིན་པོ་ཆེ་ཁྱེད་རང་གི་རྣམ་མཁྱེན་གྱི་མཚན་ཉིད། སེམས་བསྐྱེད་ལ་སོགས་པའི་ཆོས་བཅུ་མངོན་སུམ་དུ་རྟོགས་པ་མཐར་ཐུག་པའི་ཡེ་ཤེས་ཟེར་མཁན་དེའང་མི་འཐད་པར་ཐལ་ཟེར་བ་རེད། རྣམ་མཁྱེན་གྱི་མཚན་ཉིད་ཡིན་ན། བྱང་སེམས་རང་གི་ཐོབ་བྱ་རྣམ་མཁྱེན་གྱི་སྐྱེས་ས་དེ་ཐལ་བ་རེད་གསུངས། རྣམ་མཁྱེན་གྱི་རྟོགས་བྱའི་ཡུལ་བསྟན་ནས། ཐེག་ཆེན་གྱི་ལམ་གྱི་ལུས་ཅི་རྟོགས་མ་ལུས་པ། དེ་ནས་བྱང་སེམས་རང་གི་བློ་ཡུལ་དུ་འཆར་ནུས་པ་བྱེད་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། ཁྱེད་རང་ལ་དེ་འདྲ་རང་འགྲོ་གི་འདུག་ཟེར་བ་རེད། ཁོ་ན་རེ། ཁོ་ན་རེ་ཟེར་ན་གལ་སྲིད་རྒྱལ་ཚབ་རིན་པོ་ཆེ་ཁྱེད་རང་གིས། ད་ལྟའི་ཐལ་འགྱུར་དེ་ལ་མ་ཁྱབ་ཟེར་ལབ་སྲིད་ཀྱི་རེད་ཟེར། གལ་སྲིད་མ་ཁྱབ་སྲིད་ཀྱི་རེད་ཟེར། ཁྱེད་རང་ད་ལྟའི་ཐལ་འགྱུར་དེ་ལ་ཁྱེད་རང་ལན་ག་རེ་སྤྲད་དགོས་པ་ཟེར་གི་རོ། ཨ་ནི་ཁོ་ན་རེ་ཟེར། རྒྱལ་ཚབ་རིན་པོ་ཆེ་གི་ཐལ་འགྱུར་དེ་ལ་ང་ཚོས་མ་ཁྱབ་ལན་སྤྲད་ཀྱི་ཡིན་ཟེར་གི་རེད། རང་གི་ཐོབ་བྱ་རྣམ་མཁྱེན་གྱི་རྟོགས་བྱའི་ཡུལ་བསྟན་ནས་ཐེག་ཆེན་གྱི་ལམ་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་ཞིག་དགོས་ན། རྣམ་མཁྱེན་གྱི་མཚན་ཉིད་དེ་མི་འཐད་པས་མ་ཁྱབ་ཟེར་གྱི་ཡིན་ཟེར་བ་རེད། ད་མ་ཁྱབ་ཟེར་བ་རེད། མདོར་ན་ཐལ་འགྱུར་ལ་མ་ཁྱབ་ལན་འདྲ། མ་ཁྱབ་གང་ཡིན་ཟེར་ན་མ་ཁྱབ་རྒྱུ་མཚན། སེམས་བསྐྱེད་སོགས་ཆོས་བཅུ་བརྗོད་པས་ཟེར་ན། སེམས་བསྐྱེད་གདམས་ངག་ལ་སོགས་རྣམ་མཁྱེན་གྱི་མཚོན་བྱེད་ཆོས་བཅུ། རྣམ་མཁྱེན་གྱི་མཚན་ཉིད་ཀྱི་ཟུར་ལ་བརྗོད་བཞག་པ་ཡིན་ན། བྱང་སེམས་རྣམ་མཁྱེན་དམིགས་ཡུལ་དུ་བྱེད་མཁན་དེ་ཡི་བློ་ཡི་ཡུལ་ལ་ཐེག་ཆེན་གྱི་ལམ་གྱི་ལུས་ཟེར་ན་ཐེག་པ་ཆེན་པོའི་ལམ་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་འདུག་ཟེར་བས། ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་ཟེར་ན། ཐེག་པ་ཆེན་པོའི་ལམ་ཟེར་ན་འདི་འདྲ་ཅིག་ལ་ཟེར། རྣམ་མཁྱེན་གྱི་འབྲས་བུ་རྣམ་མཁྱེན་ཐོབ་པའི་རྒྱུ་ཐེག་པ་ཆེན་པོའི་ལམ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་འདུག་བསམ་པ་ལྟ་བུའི་ཨ་ནི་དེ་ནི་ལམ་གྱི་གཟུགས་པོ་འདྲ་པོ་ཅིག་ཆ་ཚང་འདི་འདྲ་རེད་འདུག་བསམ་པ་ཅིག་བློ་ཡུལ་དུ་འཆར་ནུས་པའི་ཕྱིར་ཟེར་བ་རེད། ད་ཁོང་གིས་འགྲིག་མ་འགྲིག་པ་མེད་ཟེར་བ་རེད། ཁོང་གིས་གསུངས་ན་འདི་གསུངས་གི་འདུག་བ། ད་ལྟ་འདི། བློ་ཡུལ་དུ་ཟེར་ཏེ་བློ་ཡུལ་དུ་ཟེར་ཏེ་བྱང་སེམས་རང་གི་བློ་ཡུལ་དུ་རེད། ག་རེ་ཟེར་ན་བྱང་སེམས་ཀྱི་དམིགས་ཡུལ་རྣམ་མཁྱེན་བྱེད་ཀྱི་ཡོད་རེད་བ། དམིགས་ཡུལ་རྣམ་མཁྱེན་བྱེད་ཀྱི་ཡོད་རེད། ད་དམིགས་ཡུལ་རྣམ་མཁྱེན་བྱེད་འགྲོ་དུས་རྣམ་མཁྱེན་དེ་ག་འདྲ་ཅིག་རེད་འདུག་བསམ་པ་ལྟ་བུ་འཆར་ཡོང་དུས་རྣམ་མཁྱེན་གྱི་མཚན་ཉིད་དེ་ཤེས་དགོས་ཀྱི་ཡོད་རེད། རྣམ་མཁྱེན་གྱི་མཚན་ཉིད་དེ་ཤེས་འགྲོ་དུས་རྣམ་མཁྱེན་གྱི་ཡུལ་དེ་ཤེས་དགོས་ཀྱི་ཡོད་རེད། རྣམ་མཁྱེན་ཡུལ་དེ་ཤེས་འགྲོ་དུས་ཡ་འབྲས་བུ་རྣམ་མཁྱེན་ཟེར་ནས་ཐོབ་པ་ལ་རྒྱུ། དེ་ནས་ཐེག་པ་ཆེན་པོའི་ལམ་འདི་ཚོ་རེད་འདུག་བསམ་པ་ཅིག་བློ་ལ་འཆར་གྱི་རེད་ཟེར་བ་རེད། དེ་ཏག་ཏག་དེ་ནས་འཆར་གྱི་ཡོད་ཟེར་བ་བྱས་ཙང་མ་ཁྱབ་སྟེ། སེམས་བསྐྱེད་སོགས་ཆོས་བཅུ། རྣམ་མཁྱེན་གྱི་མཚན་ཉིད་ཀྱི་ཟུར་ལ་བརྗོད་པས། ཨ་ནི། ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་སྟེ། འབྲས་བུ་རྣམ་མཁྱེན་གྱི་རྒྱུ། ཐེག་ཆེན་གྱི། དེ་ནས་ལམ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་འདུག་འདི་ངས་ཉམས་སུ་ལེན་ཏེ་འདི་རེད་ཤག་བསམ་པ་ལྟ་བུ་ཅིག་བློ་ཡུལ་དུ་འཆར་ནུས་པའི་ཕྱིར། བྱས་ཙང་མ་ཁྱབ་ཟེར་བ་རེད། དེ་ནས་དེ་ལ་དེ་ནི་ཀུན་མཁྱེན་གསུངས་དུས་དེ་ནི་གཅིག་པ་གཅིག་རྐྱང་རེད། དེ་ནི་གོང་གི་རོང་སྟོན་དེ་གཅིག་པ་གཅིག་རྐྱང་རེད་ཅེས། སྔ་མ་དེའང་འཐད་པར་ཐལ། སྔ་མ་དེའང་མི་འཐད་པ་མེད་དེ་མ་རེད། རེད་གསུངས་ནས་མ་འཐད་པར་ཐལ་རེད། སྔ་མ་ཡང་འོ་ན་མཚན་ཉིད་སྔ་མ་དེ་ནི་རོང་སྟོན་ཆེན་པོས་ཟེར་ཡ་དེ་དེ་ནི་དེ་མཚན་ཉིད་སྔ་མ་བདེན་གཉིས་ཀྱི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་ཟེར་བ་དེའང་རྣམ་མཁྱེན་གྱི་མཚན་ཉིད་དུ་འཐད་པར་ཐལ་ཟེར་བ་རེད། མི་དེ་མ་དག་པ་རེད་གསུངས་འདུག་འཐད་པར་ཐལ། ཨ་ནི་བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཀྱང་། ཐེག་ཆེན་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་བ་ཁྱེད་རང་བཤད་པ་ནང་བཞིན་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ཟེར་དུས་འོ་ན་རོང་སྟོན་ཆེན་པོའི་མཚན་ཉིད་དེ་འགྲིག་ཤག་ཟེར་བ་རེད། ག་རེ་ཟེར་ན་རྣམ་མཁྱེན་གྱི་མཚན་ཉིད་ཀྱི་ཟུར་ལ་བདེན་གཉིས་ཟེར་ནས་ཡོད་པ་ཡིན་ན་བདེན་པ་གཉིས་ཀྱི་ནང་དུ་རྣམ་མཁྱེན་གྱི་རྒྱུ་ཐེག་པ་ཆེན་པོའི་ལམ་མ་ལུས་པར་བསྡུས་སོང་བ་ཡིན་དུས་ཨ་ནི་ཐེག་པ་ཆེན་པོའི་ལམ་ཟེར་ན་འདི་འདྲ་ཅིག་རེད་འདུག་བསམ་པ་བློ་ཡུལ་དུ་འཆར་ཐུབ་ཀྱི་རེད་ཟེར་བ་རེད། གལ་སྲིད་ཁྱེད་རང་འདི་ལ་རྟགས་མ་གྲུབ་ལབ་ན་ཟེར་བ་རེད། གལ་སྲིད་བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཀྱང་དེ་ནུས་པའི་ཕྱིར་ཟེར་བའི་ཁོ་བོ་ཅག་གི་ཐལ་འགྱུར་དེ་ལ་ཨ་ནི་རྒྱལ་ཚབ་རིན་པོ་ཆེ་རྟགས་མ་གྲུབ་ཟེར་ལན་སྤྲད་པ་ཡིན་ན་དེ་ནི་རྟགས་གྲུབ་ཀྱི་ཡིན་གསུངས་པ་རེད། རྟགས་མ་གྲུབ་ཟེར་ན་རྟགས་གྲུབ་ཀྱི་ཡིན་ཟེར་བ་རེད། སྔ་མའི་གཏན་ཚིགས་བར་རྟགས་མ་གྲུབ་ཟེར་བ་ཡིན་ན་སྔ་མ་ཁྱེད་རང་གིས་དེ་ནི་བཞག་པའི་མཚན་ཉིད་དེ། མཚན་ཉིད་ཀྱི་གཏན་ཚིགས་སྒྲུབས་ཤིག་ཟེར་བ་རེད། ད་སྔ་མ་སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར་ན། སྔ་མ་རྒྱལ་ཚབ་རིན་པོ་ཆེ་ཁྱེད་རང་གིས་དེ་རེད་བ། སྔ་མ་རྒྱལ་ཚབ་རིན་པོ་ཆེ་ཁྱེད་རང་གིས་དེ་ནས་སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར་དུས་སེམས་བསྐྱེད་སོགས་ཡང་སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར། སེམས་བསྐྱེད་སོགས་ཆོས་བཅུ་བརྗོད་པས། ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པའི་ཕྱིར་ཟེར་བ་འདི་ཡང་ཁྱེད་རང་སྒྲུབས་ཤིག་འདི་ང་ཚོ་ལ་རྟགས་མ་གྲུབ་པ་རེད་དོ། ཁྱེད་རང་སྒྲུབ་རོགས་བྱེད་ལབ་པ་རེད། ད་འདི་རྟགས་མ་གྲུབ་ཟེར་ན་ང་རང་ཚོ་གིས་འདི་ཟེར་དུས་རྟགས་མ་གྲུབ་ན་ཟེར་དུས། བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་ཕྱིར་ཟེར་དུས་རྟགས་མ་གྲུབ་ཟེར་བ་རེད། དེ་རྟགས་མ་གྲུབ་པས་ན་གཅིག་པ་གཅིག་རྐྱང་རེད། སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར་ན་སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར་དུས། ཨ་ནི་སྔ་མ་སེམས་བསྐྱེད་ལ་སོགས་ཆོས་བཅུ་བརྗོད་པས་ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པའི་ཕྱིར་ཞེས་པའི་དེ་རྟགས་ཡང་ཁྱེད་རང་སྒྲུབས་ཤིག་ཁོ་བོ་ཅག་ལ་རྟགས་མ་གྲུབ་པ་རེད་འདུག་ཅེས་པ་རེད། དེ་འདྲའི་སྒྲུབས་ཤིག་བྱས་པས་དེ་ནི་རྟགས་སྔ་མའི་རྟགས་སྒྲུབ་ཀྱི་ཡོད་རེད། རྒྱལ་ཚབ་རིན་པོ་ཆེས་སྔ་མའི་རྟགས་དེར་ཐལ་ལ་ཟེར། སྔ་མའི་རྟགས་ཏེ། དེ་ནས། ག་སོ་རེད། སེམས་བསྐྱེད་ལ་སོགས་ཆོས་བཅུ་བརྗོད་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་དེར་ཐལ། ཐེག་ཆེན་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བསྡུས་པའི་ཕྱིར་ཟེར་བ་རེད། དེ་ནས་དེ་ཁོང་གིས་གསུངས་རེད། སྔ་མའི་རྟགས་ལོས་གྲུབ་གསུངས། ཁོང་གིས་གསུངས་ན་འདི་ཟེར་བ་རེད། སེམས་བསྐྱེད་ལ་སོགས་བཅུ་བརྗོད་བཤད་པ་ཡིན་ན། ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་རྟགས་གྲུབ་ཀྱི་རེད། ག་རེ་ཟེར་ན། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ། སེམས་བསྐྱེད་ལ་སོགས་པའི་ཆོས་བཅུ་པོ་དེ་ཐེག་པ་ཆེན་པོའི་ལམ་རེད་གསུངས་པར་དོན་དག་དེ་རེད། འོ་རེད། ད་ནི་དེ་རེད། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བསྡུས་པའི་ཕྱིར་ཟེར་ན། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་ཆེན་ལམ་ཚང་མ་བསྡུས་པ་རེད་ཟེར་དགོས་རེད། བྱས་ཙང་འདི་ཡིན་དུས་འདི་ལ་ད་ཡིག་ཕྲེང་གསུམ་པ་ནས་སྔ་མ་ཡང་འཐད་པར་ཐལ་ཟེར། སྔ་མ་རོང་སྟོན་གྱི་རྣམ་མཁྱེན་གྱི་མཚན་ཉིད་དེའང་འཐད་པར་ཐལ། ཨ་ནི་བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཐེག་པ་ཆེན་པོའི་ལམ་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པའི་ཕྱིར་ཟེར་བ་རེད། འདི་ལ་རྒྱལ་ཚབ་རིན་པོ་ཆེ་གིས་བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཀྱང་ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་ཟེར་བར་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་སྔ་མའི་གཏན་ཚིགས་ཏེ། སྔ་མ་ཁྱེད་རང་གི་ལབ་རྒྱུའི་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་བརྗོད་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པའི་ཕྱིར་ཟེར་བའི་རྟགས་སྒྲུབས་ཤིག་ཟེར་ནས། དེ་ནི་ཕར་བྱས་པས་ཟེར། དེ་ནི་ལན་དུ་རྒྱལ་ཚབ་རིན་པོ་རྟགས་སྒྲུབ་པ་རེད། སྔ་མའི་རྟགས་སྒྲུབ་པ་དང་སྔ་མའི་རྟགས་ཏེ། སེམས་བསྐྱེད་ལ་སོགས་ཆོས་བཅུ་བརྗོད་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་དེར་ཐལ། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པར་བསྡུས་པའི་ཕྱིར་ཟེར་བ་ཡིན་ན། འོ་ན་གཅིག་པ་གཅིག་རྐྱང་རེད་ཟེར་རེད། འོ་ན། དེ་ནས་ཕྱི་མ་ཡང་དེར་ཐལ་ཟེར། ཕྱི་མ་ཡང་དེར་ཐལ་ཏེ། འོ་ན། བདེན་གཉིས་ཀྱི་རྣམ་པ་ཞེས་བརྗོད་པས་ཀྱང་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་དེར་ཐལ། བདེན་པ་གཉིས་ཀྱི་རྣམ་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པར་བསྡུས་པའི་ཕྱིར། བསྐལ་པའི་བར་དུ་མཚུངས་ཟེར་དགོས་རེད། ད་འདི་ལ་ཡང་རྟགས་སྒྲུབ་སྟངས་གཞན་དག་ཅིག་བྱས་ནས་ཡང་རྒྱལ་ཚབ་ཁྱེད་རང་གིས་རྟགས་སྒྲུབ་སྟངས་གཞན་དག་ཅིག་སྔ་མའི་རྟགས་སྒྲུབས་ཤིག་ཟེར་དུས་སྔ་མའི་གཏན་ཚིགས་སྒྲུབས་ཤིག་ཟེར་རྟགས་སྒྲུབ་སྟངས་གཞན་ཅིག་ཡང་སྔ་མའི་རྟགས་དེར་ཐལ། སྔ་མའི་རྟགས་དེར་ཐལ་ཏེ། ཨ་ནི་སེམས་བསྐྱེད་ལ་སོགས་ཆོས་བཅུ་བརྗོད་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ། ཨ་ནི་བློ་ཡུལ་དུ་འཆར་ནུས་པ་དེར་ཐལ། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་ཆེན་གྱི་ལམ་གྱི་ལུས་ཡིན་པའི་ཕྱིར་ཏེ། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་པ་ཆེན་པོའི་ལམ་ཡིན་པའི་ཕྱིར་ཟེར་ན། དེ་ཁོ་བོ་ཅག་ལ་རྟགས་མ་གྲུབ་ཟེར་གྱི་རེད་ཟེར་བ་རེད། ད་དང་པོ་དེ་གི་མགོ་མཚུངས་བྱས་པ་རེད། ད་སྔས་མ་དང་པོ་རྒྱལ་ཚབ་ཁྱེད་རང་གིས་སེམས་བསྐྱེད་ལ་སོགས་ཆོས་བཅུ་བརྗོད་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་བའི་རྟགས་སྒྲུབ་ཟེར་དུས། འོ་དེ་སྒྲུབ་ཀྱི་རེད། ག་རེ་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པར་བསྡུས་པ་རེད་ཟེར་བ་རེད། དེ་འདྲ་གསུངས་དུས་འོ་ན་གཅིག་པ་གཅིག་རྐྱང་རེད། བདེན་གཉིས་ཞེས་བརྗོད་པས་ཀྱང་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་ཀྱི་རེད། བདེན་གཉིས་ཀྱི་རྣམ་པས་ཐེག་པ་ཆེན་པོའི་ལམ་གྱི་ལུས་མ་ལུས་པ་བསྡུས་པ་རེད། བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་རྗེས་མ་དེ་རྟགས་སྒྲུབ་སྟངས་གཞན་དག་ཅིག་བྱས་པ་རེད། ཁོང་གིས་གསུངས་དུས། རྟགས་སྒྲུབ་ཀྱི་རེད། ག་རེ་ཟེར་ན་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་དེ་ཐེག་པ་ཆེན་པོའི་ལམ་རེད་ཞེས་པ་རེད། ད་འདི་འགྲིག་མི་འདུག་གསུངས་པ་རེད། རྟགས་མ་གྲུབ་ཟེར་ན། སེམས་བསྐྱེད་ལ་སོགས་ཆོས་བཅུ་པོ་ཡིན་ན་ཐེག་པ་ཆེན་པོའི་ལམ་ཡིན་པས་རྟགས་མ་གྲུབ་ཟེར་བ་རེད། ག་རེ་ཟེར་ན། སེམས་བསྐྱེད་ལ་སོགས་ཆོས་བཅུའི་ནང་དུ་ཐེག་པ་ཆེན་པོའི་སྒྲུབ་པའི་དམིགས་པ་བུམ་པ་དང་ཀ་བ་ལ་སོགས་པ་ཡོད་རེད། དེ་འདྲའི་བུམ་པ་དང་ཀ་བ་ལ་སོགས་པ་ཐེག་པ་ཆེན་པོའི་ལམ་ཡིན་ལམ་མ་ཡིན་པའི་ཕྱིར་ཟེར་གྱི་རེད། བྱས་ཙང་ཁྱེད་རང་འགྲིག་མི་འདུག་གསུངས་པ་རེད། ཨ་ནི་ད། དེ་ནི་གོང་དུ་རོང་སྟོན་གྱི་མཚན་ཉིད་རྣམ་མཁྱེན་གྱི་མཚན་ཉིད་བཞག་འགྲོ་དུས་རྣམ་མཁྱེན་གྱི་དེ་ནི་མཚན་ཉིད་ཀྱི་ཟུར་ལ་དེ་ནི། བདེན་གཉིས་ཟེར་ཏེ་རྩ་ནས་འགྲིག་གི་མ་རེད་གསུངས་པར་རྒྱལ་ཚབ་རིན་པོ་ཆེ་གིས། ད་འདིའི་དོན་ལྟ་སོན་དུ་ཁོང་གིས་གསུངས་དོན། གོང་དུ་རོང་སྟོན་གྱི་རྣམ་མཁྱེན་གྱི་མཚན་ཉིད་ཟུར་ལ་བདེན་གཉིས་ཀྱི་རྣམ་པ་མ་ལུས་པ་གསུངས་པ་རེད། བདེན་གཉིས་ཀྱི་རྣམ་པ་མ་ལུས་པ་རྩ་ནས་བཞག་ཏུ་རུང་གི་མ་རེད་ལབ་དུས། འོ་ན་དེ་ནས་རྣམ་དག་ཚད་མས་བསྡུས་པའི་ཆོས་མ་ལུས་པ་མཁྱེན་པ་དེ། རྣམ་དག་ཚད་མས་བསྡུས་པའི་ཆོས་མ་ལུས་པ་ཟེར་ན་ངོ་བོ་རྒྱུ་འབྲས་བུ་ལ་ཟེར་དགོས་རེད། རྣམ་དག་ཚད་མས་བསྡུས་པའི་ཆོས་མ་ལུས་པ་སྟེ། ངོ་བོ་རྒྱུ་འབྲས་བུ་ཡིན་པའི་ཤེས་བྱ་ཐམས་ཅད་དེ། ཤེས་བྱ་ཐམས་ཅད་དེ་མཁྱེན་པ་གསུམ་གྱི་ནང་ནས། མཁྱེན་པ་གསུམ་ནི་གཞི་ཤེས་ལམ་ཤེས་རྣམ་མཁྱེན། མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་གྱི་ཡུལ་དུ་བསྟན་པ་དེ། ཨ་ནི་མི་འཐད་པར་ཐལ་ཟེར་བ་རེད། འདི་ག་རེ་ཟེར་ན། རོང་སྟོན་གྱི་བདེན་གཉིས་ཀྱི་རྣམ་པ་མ་ལུས་པར་མཁྱེན་པའི་ཡེ་ཤེས་ཟེར་བ་དེ་འགྲིག་མི་འདུག་གསུངས་པ་རེད་བ། དེ་འདྲ་ཡིན་ན་དེ་ནས། ངོ་བོ་རྒྱུ་འབྲས་ཀྱིས་བསྡུས་པའི་ཆོས་ཐམས་ཅད་མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་གྱི་མཚན་ཉིད་ལ་གསུངས་པ་ཅིག་ཡོད་རེད། འགྲེལ་པ་དོན་གསལ་དང་ཤེར་ཕྱིན་མདོ་བཙུགས་ན། ད་དེ་མི་འཐད་པར་ཐལ་ཟེར་བ་རེད། རྣམ་དག་ཚད་མས་བསྡུས་པའི་ཆོས་མ་ལུས་པ་སྟེ། ངོ་བོ་རྒྱུ་འབྲས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་གྱི་ཡུལ་དུ་ཤེར་ཕྱིན་གྱི་མདོ་དང་འགྲེལ་པ་དོན་གསལ་ལྟ་བུར་བསྟན་པ་དེ་མི་འཐད་པར་ཐལ་ཟེར་བ་རེད། གང་རེད་ཟེར་ན། ཐེག་ཆེན་རྣམ་མཁྱེན་གྱི་མཚན་ཉིད་ཡིན་ན་རང་གི་ཐོབ་བྱ་རྣམ་མཁྱེན་གྱི་ཆོས་སེམས་བསྐྱེད་ལ་སོགས་ཆོས་བཅུ་པོ་བསྟན་པས་ཐེག་ཆེན་གྱི་ལམ་གྱི་ལུས་མ་ལུས་པ་བློ་ཡུལ་དུ་འཆར་ནུས་པ་ཅིག་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་ཁས་རྟགས། རྣམ་མཁྱེན་གྱི་རྒྱལ་ཚབ་རིན་པོ་ཆེ་གིས་རང་གི་རྣམ་མཁྱེན་གྱི་མཚན་ཉིད་བཤད་པའི་ཚུལ་ཁས་བླངས་སོང་བ་རེད། འདོད་ན་ཟེར་དུས་ད་རྣམ་དག་ཚད་མས་བསྡུས་པའི་ཆོས་ཐམས་ཅད་དེ་ནི་རྣམ་མཁྱེན་གྱི་ཡུལ་དུ་བསྟན་མི་རུང་བར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་མདོ་དང་འགལ་གྱི་རེད། རབ་འབྱོར་རྣམ་པ་གང་དག་དང་རྟགས་གང་དག་དང་མཚན་མ་གང་དག་ལ་སོགས་ཀྱི་སྐབས་སུ་དེ་ནི་རྣམ་མཁྱེན་གྱི་ཡུལ་ལ་ངོ་བོ་རྒྱུ་འབྲས་ཀྱིས་བསྡུས་པའི་ཆོས་ཐམས་ཅད་གསུངས་པ་དང་འགལ་ཟེར་དགོས་རེད། དེ་བཤད་པ་རེད། ད་དུང་ད་གཞན་ཡང་ཟེར་ནས་ད་དུང་སྐྱོན་གཞན་ཡང་ཡོད་གསུངས་པ་རེད། ཨ་ནི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་མ་རྟོགས་པར་ཐལ་ཟེར་བ་རེད། ད་ཁོ་རང་གསུངས་ན་དེ་རེད། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་མངོན་སུམ་དུ་རྟོགས་ཟེར་གྱི་རེད། ད་དེ་རེད། ང་རང་ཚོ་ཐལ་འགྱུར་བཏང་དགོས་རེད། ང་རང་ཚོ་དེ་འདྲའི་ག་སོ་རེད། མི་རྟག་སོགས་16་མི་དམིགས་པར་རྟོགས་པ་རེད་མ་གཏོགས་མི་རྟག་སོགས་16་མངོན་སུམ་དུ་རྟོགས་ཡོད་མ་རེད། ད་ཁོང་ལ་ཐལ་འགྱུར་རེད། སྐྱོན་གཞན་ཡང་། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་མངོན་སུམ་དུ་མ་རྟོགས་པར་ཐལ། དེས་དེ་མ་དམིགས་པར་མངོན་སུམ་རྟོགས་པའི་ཕྱིར་ཟེར་ན། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་མི་དམིགས་པར་མངོན་སུམ་དུ་རྟོགས་པའི་ཕྱིར། ཁྱབ་གསལ་ཁེགས་ཟེར། ཁྱབ་པ་དང་གསལ་བ་ཁེགས་ཟེར་བ་རེད། དེས་དེ་མི་དམིགས་པར་མངོན་སུམ་རྟོགས་ན། དེ་ནི་མི་རྟག་སོགས་16་མངོན་སུམ་དུ་མ་རྟོགས་པའི་ཁྱབ་པ་ཁེགས། དེ་ནི་མི་རྟག་སོགས་16་ངོ་རེ་དང་དེ་རེད། ཁྱབ་པ་དང་གསལ་བ་དེ་འདོད་ན། འདིར་ཁྱབ་པ་དང་གསལ་བ་ཚང་མ་ཁས་ལེན་པ་རེད་ཟེར་བ་རེད། ག་དེ། དེས་དེ་མི་དམིགས་པར་མངོན་སུམ་རྟོགས་ན། དེ་ནི་མི་རྟག་ལ་16་མངོན་སུམ་དུ་མ་རྟོགས་པའི་ཁྱབ་པ་ཁས་བླངས། ཨ་ནི། དེས་དེ་མི་དམིགས་པར་མངོན་སུམ་རྟོགས་ན། དེ་ནི་མི་རྟག་ལ་16་མངོན་སུམ་མ་རྟོགས་པར་ཐལ་ཞེས་པའི་གསལ་བ་ཡང་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ད་འདི་ལ་རྟགས་མ་གྲུབ་ལབ་མདོག་ཁ་པོ་རེད་ཟེར་བ་རེད། རྟགས་ཁྱབ་གསལ་ཁས་བླངས་སོང་རེད། རྟགས་མ་གྲུབ་དཔེར་ན་དེས་དེ་མི་དམིགས་པར་མངོན་སུམ་རྟོགས་པའི་ཕྱིར་ཞེས་པའི་རྟགས་མ་གྲུབ་ལབ་མདོག་ཁ་པོ་རེད་ཟེར་བ་རེད། དཔེར་ན་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་དེ་མི་དམིགས་པར་མངོན་སུམ་རྟོགས་པའི་ཕྱིར་ཟེར་བ་རྟགས་མ་གྲུབ་ལབ་མདོག་ཁ་པོ་རེད་ཟེར་བ་རེད། དེས་ན་ང་ཚོ་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་ལ་16་པོ་དེ་མི་དམིགས་པར་མངོན་སུམ་དུ་རྟོགས་པ་དེར་ཐལ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་པོ་དེ་མི་དམིགས་པར་རྟོགས་པ་ནི་གང་ཞིག་ཨ་ནི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་འཕགས་པའི་གང་ཟག་གི་རྒྱུད་ཀྱི་མངོན་རྟོགས་ཡིན་དུས་མི་རྟག་སོགས་16་དེ་མི་དམིགས་པར་དོན་སྤྱིའི་ཚུལ་ལྡན་ནམ་ཡང་མི་རྟོགས་པའི་ཕྱིར་ཟེར་བ་རེད། སྔ་མ་རྟགས་སྔ་མ་དེར་ཐལ་ཟེར་ན་རྟགས་སྔ་མ་དེས་དེ་མི་དམིགས་པར་རྟོགས་པ་གང་ཞིག་ཟེར་བ་དེར་ཐལ། དེ་ནི་མངོན་རྟོགས་རྒྱན་འཕགས་པའི་བདེན་པ་བཞི་དེ་རྣམ་པ་མི་དམིགས་སྒོ་ནས་ནི་ཞེས་པའི་སྐབས་སུ་དེ་ནི་མི་རྟག་སོགས་16་དེ་དེ་ནི་མི་དམིགས་པར་རྟོགས་པ་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། རྟགས་ཕྱི་མ་དེ་རེད་བ། དེས་དེ་མི་དམིགས་པར་དོན་སྤྱིའི་ཚུལ་གྱིས་མི་རྟོགས་པ་དེར་ཐལ་ཟེར། རྟགས་ཕྱི་མ། ཨ་ནི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་པོ་དེ་མི་དམིགས་པར་དོན་སྤྱིའི་ཚུལ་གྱིས་མི་རྟོགས་པ་དེར་ཐལ། ཨ་ནི་ད་ལྟ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ཐེག་ཆེན་འཕགས་པའི་རྒྱུད་ཀྱི་མཁྱེན་པ་ཡིན་འདོད་པའི་ཕྱིར་ཟེར་བ་རེད། དེ་ཡིན་ན་རྣལ་འབྱོར་མངོན་སུམ་ཡིན་དགོས་དུས་དོན་སྤྱིའི་ཚུལ་བཀོད་ནས་རྟོགས་དགོས་དོན་ཡོད་མ་རེད་ཟེར་བ་རེད། ཐལ་འགྱུར་གཅིག་ཕྱིན་པ་རེད། ཡང་སྐྱོན་གཞན་ཡང་རྒྱལ་ཚབ་པའི་སྐྱོན་གཞན་དག་འདུག་ཟེར་བ་རེད། འོ་ན་མི་རྟག་ལ་སོགས་16་ལ་དམིགས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་ད་ཁྱབ་མཚུངས་འགྲིག་གི་རེད། འོ་ན་ཁྱེད་རང་ལུགས་ལ་མི་རྟག་ལ་སོགས་16་ལ་དམིགས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་མི་རྟག་ལ་སོགས་16་རང་བཞིན་མེད་པར་མངོན་སུམ་དུ་མ་ཐོབ་པས་ཁྱབ་པར་ཐལ་ཟེར་བ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ། ཨ་ནི་མི་རྟག་སོགས་16་ལ་དམིགས་པ་གང་ཞིག་དེ་ནི་མི་རྟག་ལ་16་མི་དམིགས་པར་མ་ཐོབ་པ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། རྟགས་ཁས་ལེན་པ་རེད། ད་ལྟ་དེ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་མི་རྟག་སོགས་16་མི་དམིགས་པར་མ་རྟོགས་པ་རྟགས་ཁས་ཟེར། འདོད་ན་ཟེར་དུས། ཨ་ནི་མི་རྟག་ལ་སོགས་16་ལ་དམིགས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་མི་རྟག་ལ་16་རང་བཞིན་མེད་པར་མངོན་སུམ་དུ་མ་རྟོགས་པ་ཁྱབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་གྱི་རེད་ཟེར་བ་ན། དེ་མ་དམིགས་པར་དེ་མི་རྟག་ལ་སོགས་དེ་ལ་ཟེར། མི་རྟག་ལ་སོགས་16་དེ་ལ་དམིགས་པའི་བྱང་སེམས་སྦྱོར་ལམ་པ་ཡིན་ན་མི་རྟག་སོགས་16་དེ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་མ་རྟོགས་པས་ཁྱབ་པར་ཐལ་འདོད་པའི་ཕྱིར་ཟེར་དུས། ཨ་ནི་མི་རྟག་ལ་སོགས་16་ལ་དམིགས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་མི་རྟག་ལ་16་རང་བཞིན་མེད་པར་མངོན་སུམ་དུ་མ་རྟོགས་པར་ཁྱབ་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་དེ་ཁོ་ཁྱབ་འགྲིག་རང་རེད་དེ་རེད། ད་ག་ཚོད་རེད། མཐོང་ལམ་ལ་མངོན་སུམ་དུ་མ་རྟོགས་ན་སྦྱོར་ལམ་ལ་དོན་སྤྱིའི་ཚུལ་དུ་མ་རྟོགས་པས་ཁྱབ་པ་རེད་དེ་འགྲོ་ས་ཡོད་མ་རེད། འདོད་ན་ཟེར་དུས་དེ་ནས། དེ་མི་རྟག་ལ་16་དེ་ལ་དམིགས་པའི་བྱང་སེམས་སྦྱོར་ལམ་པ་ཡིན་ན། དེ་ནི་མི་རྟག་ལ་སོགས་16་དེ་རང་བཞིན་མེད་དོན་སྤྱིའི་ཚུལ་མ་རྟོགས་པས་ཁྱབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན། འོ་ན། དམིགས་པའི་སྒོ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པའི་ཐེག་ཆེན་གྱི་སྦྱོར་ལམ་ཡིན་ན་ཟེར། དེ་ནས་རྣམ་པའི་སྒོ་ནས་ཐེག་དམན་སྦྱོར་ལམ་ལས་ཁྱད་པར་དུ་འཕགས་པའི་ཐེག་ཆེན་སྦྱོར་ལམ་མིན་དགོས་པར་ཐལ་ཟེར་བ་རེད། འདོད་པ་དེའི་ཕྱིར་ཟེར་དུས། དེ་ལ་དམིགས་པའི་བྱང་སེམས་ཀྱི་སྦྱོར་ལམ་ཡིན་ན་དེ་རང་བཞིན་མེད་པར་དོན་སྤྱིའི་ཚུལ་གྱིས་མ་རྟོགས་པས་ཁྱབ་པ་ཁྱེད་རང་གིས་འདོད་པའི་ཕྱིར་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། གཅིག་རེད། ད་དེ་ནས་རྒྱལ་ཚབ་རིན་པོ་ཆེ་འདི་གསུངས་རེད་བ། ད་ལྟ་དེ་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པས་ཁྱབ་ཟེར་ཁས་བླངས་ན། ཨ་ནི་སློབ་ལམ་དུ་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་སྤོང་བའི་ཨ་ནི་སྤོང་བ་ཡོད་པར་ཐལ་བ་ཡིན། སྤོང་བར་ཐལ་བ་ཆགས་ཀྱི་འདུག་ཟེར་བ་དེ་ལ་ད་རྟགས་གསལ་འདི་རེད། འོ་ན་ཁྱེད་རང་ལུགས་ལ་རྒྱལ་ཚབ་ཁྱེད་རང་ལུགས་སློབ་ལམ་ན་ཆོས་ཅན། བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པར་སྤངས་པ་ཅིག་ཡོད་པར་ཐལ། སློབ་ལམ་དེ་ན་སྦྱིན་པའི་འཁོར་གསུམ་ཟེར་ན། ནམ་རྒྱུན་བཤད་དེ་རེད། སྦྱིན་བྱ་སྦྱིན་པོ། ལེན་པོ་དེ་རེད། སྦྱིན་པའི་འཁོར་གསུམ་མི་དམིགས་པ་དེ་སྟོང་ཉིད་མངོན་སུམ་རྟོགས་པའི་སྦྱིན་པའི་ཕར་ཕྱིན་ཡོད་པའི་ཕྱིར་ཟེར་དུས། ལམ་གསུམ་རང་བཞིན་མེད་པར་རྟོགས་ན། སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པས་སྤངས་པ་ཡོད་པས་ཁྱབ་པ་ཡོད་མ་རེད། ཁྱབ་ན་སློབ་ལམ་ན་ཨ་ནི་བདེན་གཉིས་ངོ་བོ་ཐ་དད་འཛིན་པའི་དྲི་མ་ཟད་པར་སྤངས་པ་ཅིག་ཡོད་པར་ཐལ། སློབ་ལམ་དེ་ན་སྦྱིན་པའི་འཁོར་གསུམ་མི་དམིགས་པ་སྟེ་སྦྱིན་པའི་འཁོར་གསུམ་སྟོང་ཉིད་མངོན་སུམ་རྟོགས་པའི་ས་དང་པོའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡོད་པའི་ཕྱིར་ཏེ་དབུ་མ་འཇུག་པ་ལས་ཟེར་བ་རེད། སྦྱིན་པ་ནི། དེ་ནས་ས་དང་པོའི་སྦྱིན་པ་ལ་གཉིས་ཡོད་པའི་ནང་ནས་གཅིག་ནི། སྦྱིན་བྱ་ལེན་པོ་གཏོང་པོ་སྟེ་འཁོར་གསུམ་པོ། དེ་ནས་སྤྲོས་བྲལ་མངོན་སུམ་རྟོགས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཞེས། དེ་འདྲ་དེ་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཞེས་བཤད་པ་དང་འགལ་ལོ་ཟེར་བ་རེད། དེ་འདི་ཆགས་འགྲོ་གི་རེད་ཟེར་བ་རེད། ད་ད་གིན་དེ་རེད། ཨ་ནི་ཡང་གཉིས་པ་དེ་ལ་ཁོང་གིས་གསུངས་ན། ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་པས་ཁྱབ་ན། ཨ་ནི་སློབ་ལམ་ན་མཉམ་རྗེས་ངོ་བོ་གཅིག་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ཁྱབ་པ་ཡོད་མ་རེད། ཁྱབ་ན། འོ་ན་སློབ་ལམ་ན་ཆོས་ཅན། མཉམ་རྗེས་ངོ་བོ་གཅིག་པ་ཡིན་པ་ཅིག་ཡོད་པར་ཐལ། སློབ་ལམ་ན་སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ཡོད་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། འདི་ལ་མ་ཁྱབ་ན་དེ་གོང་དེ་ལ་ཁྱབ་གི་མ་རེད་ཟེར་བ་རེད། ཡང་དེ་རེད། ད་གིན་ཁོང་གི་དེ་རེད་ག་སོ་རེད། དེ་ནས་ལམ་གསུམ་རང་བཞིན་མེད་པར་རྟོགས་ན། དེ་ནས་སྲིད་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ལམ་ཤེས་ཀྱིས་མ་བསྡུས་པ་ཆགས་འགྲོ་གི་འདུག་ཟེར་ས་ལ། ཨ་ནི་རྟགས་གསལ་འདི་བཏང་དགོས་རེད། འོ་ན་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པ་དེ་ལ་སྲིད་མཐའ་གནོན་ནུས་ཟེར། སྲིད་མཐའ་གནོན་ནུས་ཟེར། ད་ད་གིན་དེ་ཞི་མཐའ་གནོན་ནུས་རེད་བ། ཁོང་གིས་གསུངས་ན། ལམ་གསུམ་ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པས་ཁྱབ་ན། ལམ་ཤེས་ལ་དེ་ནི་ཞི་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་ལམ་ཤེས་ཀྱིས་མ་བསྡུས་པར་བསྡུས་པ་ཆགས་འགྲོ་འདུག་གསུངས་པ་རེད། ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར། ཁྱོད་རང་ལ་ཨ་ནི་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ལ་སྲིད་མཐའ་གནོན་ནུས་ཟེར་ན་འཁོར་བ་སྤོང་ནུས་ཟེར་བ་རེད། སྲིད་མཐའ་གནོན་ནུས་དེ་འཁོར་བ་སྤོང་ནུས་ཀྱི་ཤེས་རབ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་ཀྱིས་བསྡུས་པ་ཅིག་མེད་པར་ཐལ། དེས་བདེན་སྟོང་མ་རྟོགས་པའི་ཕྱིར་ཟེར་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་དེས་ཨ་ནི་བདེན་སྟོང་སྟེ། གང་ཟག་གི་བདག་མེད་མངོན་སུམ་དུ་མ་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། བདེན་སྟོང་ཟེར་ན་དེ་རེད། ཤེས་བྱ། དེ་རེད་བ་ག་སོ། བདེན་སྟོང་གཞི་བདེན་སྟོང་དུ་དེ་རེད། དེ་ཏག་ཏག་རེད། དེ་རེད་བ་ག་སོ་རེད། ཁོང་གི་དང་པོ་ཡི་གེ་ལ་འདི་རེད་བ་ག་སོ་རེད། ལམ་ཤེས་ཡིན་ན་ལམ་གསུམ་རང་བཞིན་མེད་པར་རྟོགས་པར་ཁྱད་པར་ཁས་བླངས་ན། ལམ་ཤེས་ལ་དེ་ནས་ཞི་མཐའ་གནོན་ནུས་ཀྱི་སྙིང་རྗེ་ཆེན་པོ་ཅིག་ལམ་ཤེས་ཀྱིས་མ་བསྡུས་པར་ཆགས་འགྲོ་འདུག་ཟེར་བ་རེད་བ། དེ་ལ་བཏང་གི་ཡོད་དེ་ལ། འོ་ན་དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ལ། སྲིད་མཐའ་གནོན་ནུས་ཏེ་འཁོར་བ་སྤོང་ནུས་ཀྱི་ཤེས་རབ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱིས་བསྡུས་པ་མེད་པར་ཐལ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེས་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་དུ་མ་རྟོགས་པའི་ཕྱིར། རྟགས་ཁས་ཟེར་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་དེས་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་དུ་མ་རྟོགས་པའི་རྟགས་ཁྱེད་རང་ཁས་བླངས་པ་རེད། འདོད་ན་ཟེར་དུས། ཨ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་དེས་སྲིད་མཐའ་གནོན་ནུས་ཀྱི་ཤེས་རབ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཀྱིས་བསྡུས་པ་ཅིག་མེད་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ལམ་ཤེས་ལ་ཞི་མཐའ་གནོན་ནུས་ཟེར་ན། འགོག་པ་རྐྱང་པ་ལ་གནས་པ་སྤོང་ནུས་ཀྱི་སྙིང་རྗེ་ཆེན་པོ་ཡོད་པར་འདོད་པ་དང་འགལ་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད་ཟེར། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེ་ཞི་ལ་མི་གནས་པར་ཟེར། འགྲོ་སྟངས་གཅིག་པ་གཅིག་རྐྱང་དེ་དང་འགལ་ཟེར་བ་རེད། ཡང་ཁྱེད་རང་གིས་འདི་གསུང་གི་འདུག་བྱམས་པ་གི་རྒྱུད་ཀྱི་ཁོང་གི་རེད། བྱམས་པ་གི་རྒྱུད་ཀྱི་དམིགས་མེད་སྙིང་རྗེ་དེ་སྟོང་ཉིད་རྟོགས་ཀྱི་མ་རེད་གསུངས་པ་རེད། ད་ལྟ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མ་རེད་གསུངས་པ་རེད་བ། བྱམས་པ་གི་རྒྱུད་ཀྱི་དམིགས་མེད་སྙིང་རྗེ་ཆེན་པོ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་མ་རེད་གསུངས་པ་རེད་བ། ད་འདི་ལ་རྟགས་གསལ་གཏང་དགོས་རེད། འོ་ན་བྱམས་པ་གི་རྒྱུད་ཀྱི་དམིགས་མེད་སྙིང་རྗེ་ཆེན་པོ་དེ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པར་ཐལ། བྱམས་པ་རྒྱུད་ཀྱི་དམིགས་མེད་སྙིང་རྗེ་ཆེན་པོ་དེས་སྟོང་ཉིད་རྟོགས་པ་ན་གང་ཞིག་བྱམས་པ་རྒྱུད་ཀྱི་དམིགས་མེད་སྙིང་རྗེ་ཆེན་པོ་དེས་སྟོང་ཉིད་མངོན་སུམ་དུ་མ་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་གྱི་རེད། རྟགས་སྔ་མ་དེར་ཐལ་ཟེར་ན་སྟོང་ཉིད་རྟོགས་པ་ཟེར་རེད། བྱམས་པ་རྒྱུད་ཀྱི་དམིགས་མེད་སྙིང་རྗེ་ཆེན་པོ་དེས་སྟོང་ཉིད་རྟོགས་པ་དེར་ཐལ། དབུ་མ་འཇུག་པའི་ནང་དུ་འགྲོ་བ་གཡོ་བ་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་དང་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིན་ཞེས་པའི་སྐབས་སུ། དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་དང་། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་བཤད་པ་རེད་ཟེར་བ་རེད། དེས་ན་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཟེར་མཁན་དེ། རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིན་ཞེས་པའི་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་པར་གསུངས་འདུག་ཟེར་བ་རེད། དེ་དམིགས་མེད་སྙིང་རྗེ་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པར་གསུངས་ན་བྱམས་པ་རྒྱུད་ཀྱི་དམིགས་མེད་སྙིང་རྗེ་དེའང་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད། དེ་དང་འགལ་ཟེར་བ་རེད། ད་དེ་རེད་བ། ཁོང་གིས་གཞི་ཤེས་ཀྱི་མཚན་ཉིད་བཞག་དུས་དེ་ནས་གཞི་ཤེས་ཀྱི་མཚན་ཉིད་དུ་འདི་བཞག་སོང་རེད་བ། ཁོང་གིས་ད་ལྟ་དེ། གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཡིན་མཁན་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་ཟེར་བཞག་པ་རེད། ཟུར་གཉིས། ཁོང་གིས་གསུངས་ན་ད་ལྟ་དེ་གཞི་ཤེས་ཟེར་ནས་གཞི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པ་ཡིན་མཁན་ཉན་ཐོས་ཀྱི་རྟོགས་རིགས་དེ་བཞག་པ་རེད། ད་འདི་ལ་ཉན་ཐོས་རྟོགས་རིགས་ཟེར་ལ་རྟགས་གསལ་བཏང་དགོས་རེད། ཡང་རང་རྒྱལ་དགྲ་བཅོམ་པའི་རྒྱུད་ཀྱི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཆོས་ཅན། གཞི་ཤེས་ཀྱི་མཚན་ཉིད་ཟུར་ཕྱི་མ་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། ཁྱོད་གཞི་ཤེས་ཡིན་པའི་ཕྱིར། ལན་ཅི་སྨྲ་ཟེར་ན། ད་འདི་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར། གཞི་ཤེས་ཡིན་པར་རྟགས་ཁས་བླངས། དེ་ནས་གཞི་ཤེས་ཡིན་ན་གཞི་ཤེས་ཀྱི་མཚན་ཉིད་ཀྱི་ཟུར་ཕྱི་མ་ལྡན་དགོས་པའི་ཁྱབ་པ་ཁས་བླངས། འདོད་ཟེར་བ་ཡིན་ན་དམ་བཅའ་ལ་ཚད་མེད་གསལ་བ་ཞུགས་འགྲོ་གི་རེད། དེ་ནས་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཉན་ཐོས་ཀྱི་རྟོགས་རིགས་ནམ་ཡང་མ་རེད། བྱས་ཙང་དེ་ཡིན་དུས་འཁོར་གསུམ་རེད་ཟེར་བ་རེད། ད་དེ་རེད། དེ་ནས་ཁོང་གིས་འདི་གསུངས་པ་རེད། འདི་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་གཅིག་ལ་གཉེན་པོ་གཞི་ཤེས་ཟེར་བ་ཅིག་དེ་ནས་ སེང་གེ་བཟང་པོའི་འགྲེལ་པ་ཆེ་ཆུང་བ་ག་བ་ལ་མི་འདུག་གསུངས་པ་རེད། ད་འདི་ལ་ལན་རེད། ཁོང་གིས་གསུངས་ན་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་དེ་གཉེན་པོ་གཞི་ཤེས་ཟེར་བ་ཅིག་བརྒྱད་སྟོང་འགྲེལ་ཆེན་ནང་ལ་མི་འདུག་གསུངས་རེད། འགྲེལ་པ་ཆེ་འགྲེལ་པ་ཆུང་བ་འགྲེལ་ཆུང་དོན་གསལ་ནང་ལ་མི་འདུག་བྱས་འགྲིག་མི་འདུག་ཟེར་བ་འདི་ལ་བལྟ་ཟེར་རེད། གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་ལ། གཉེན་པོ་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལ། གཉེན་པོ་གཞི་ཤེས་ཐ་སྙད་བཏགས་པ་ཅིག་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་དབུ་མ་མངོན་རྟོགས་རྒྱན་རྩ་བའི་ནང་དུ་སྦྱིན་ལ་སོགས་ལ་ངར་འཛིན་མེད་ཟེར་དུས། སྦྱིན་ལ་སོགས་ཟེར་སྦྱིན་ལ་སོགས་ཟེར་ལམ་སྦྱིན་པ་ལ་སོགས་པ་ནས་འབྲས་བུ་རྣམ་མཁྱེན་བར་དུ་དེ་ནི་ངར་འཛིན་མེད་འཁོར་གསུམ་དུ་འཛིན་པའི་འཛིན་པ་མེད་པས། དེ་ནས་འཛིན་པ་མེད་པའི་ཡེ་ཤེས་ཡིན་མཁན། གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་ཡིན་མཁན་འཕགས་པའི་རྒྱུད་ལ་ཡོད་པ་ཅིག་ཡོད་གསུངས་པ། ཡོད་གསུངས་པའི་མཚམས་སྦྱར་དུ་ཟེར་བ་རེད། མདོར་ན་སྦྱིན་ལ་སོགས་ལ་ངར་འཛིན་མེད་ཟེར་ན། སྦྱིན་ལ་སོགས་ཟེར་ན་སྦྱིན་པ་ལམ་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་ནས་བཟུང་ནས་འབྲས་བུ་རྣམ་མཁྱེན་གྱི་བར་དུ་འཁོར་གསུམ་དུ་ངར་འཛིན་པ་མེད་ཅེས་པའི་མཚམས་སྦྱར་དུ། ཨ་ནི་གཉེན་པོ་གཞི་ཤེས་ཀྱིས་གསུངས་འདུག་ཟེར། གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་ལ་གཉེན་པོ་གཞི་ཤེས་ཟེར་བ་ཅིག་གསུངས་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་སེམས་རྣམས་ཀྱི་རྣམ་མཁྱེན་ལྡོག་སྟེ་ཟེར། བྱང་སེམས་རྣམས་ཀྱི་རྒྱུད་ལ་ཡོད་པའི་གཞི་ཤེས་དེ་ནི་ཉན་རང་ལ་ཡོད་པའི་གཞི་ཤེས། དེ་ནས་ག་སོ་རེད། མི་མཐུན་ཕྱོགས་གཞི་ཤེས་ཟེར་བ་དེ་ལ་ལྡོག་སྟེ་གཉེན་པོ་གཞི་ཤེས་ཟེར་བ་ཅིག་ཡོད་རེད་གསུངས། ཞེས་གསུངས། གཉེན་པོ་གཞི་ཤེས་ཡིན་པའི་ཕྱིར་ཟེར་གསུངས་པ་དེ་དང་གཅིག་བྱས། ཨ་ནི་མངོན་རྟོགས་རྒྱན་རྩ་བའི་ནང་ལ། དེ་ལྟར་ཀུན་ཤེས་ཉིད་ལུགས་ལ། མི་མཐུན་པ་དང་མི་མཐུན་གཉེན་པོའི་ཕྱོགས་དག་གིས་ཞེས་གསུངས་པའི་ཕྱིར་ཟེར་ན། མངོན་རྟོགས་རྒྱན་རྩ་བའི་ནང་གོང་དུ་བཤད་པ་དེ་ལྟར་ཀུན་ཤེས་ཉིད་ལུགས་ལ་ཟེར་ན་ཀུན་ཤེས། ཀུན་ཤེས་ལ་དེ་ནས་མི་མཐུན་ཕྱོགས་སུ་གྱུར་པའི་གཞི་ཤེས་དང་གཉེན་པོ་ཕྱོགས་དག་གིས་དེ་གཉེན་པོའི་གཞི་ཤེས་གཉིས་ཡོད་གསུངས་པ་དང་འགལ་ལོ་གསུངས་པ་རེད། འོ་དེ་འདྲ་ཅིག་འདུག་གསུངས་པ་རེད། མདོར་ན་དེ་རེད་བ་ག་སུ་རེད། ཁོང་གིས་ད་ལྟ་དེ། གཞི་བདེན་སྟོང་སྤྲོས་བྲལ་མངོན་རྟོགས་པའི་གཞི་ཤེས་ལ་གཉེན་པོ་གཞི་ཤེས་ཟེར་བ་ཅིག་རྩ་ནས་མི་འདུག་གསུངས་པ་དེ། ཨ་ནི་འགྲེལ་ཆུང་དོན་གསལ་ལ་འདུག་གསུངས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལྡོག་སྟེ་གཉེན་པོ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཡང་གཉེན་པོ་གཞི་ཤེས་གསུངས་བཞག་འདུག་ཟེར་བ་རེད། དེ་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། མངོན་རྟོགས་རྒྱན་རྩ་བའི་སྐབས་སུ་དེ་ལྟར་གཞི་ཤེས་ཉིད་ལུགས་ལ་མི་མཐུན་ཕྱོགས་མི་མཐུན་གཉེན་པོའི་ཕྱོགས་དག་གིས་ཞེས་པའི་སྐབས་སུ་གཞི་བདེན་སྟོང་སྤྲོས་བྲལ་མངོན་སུམ་རྟོགས་པའི་གཞི་ཤེས་གསུངས་འདུག་དེ་ཡང་གཉེན་པོ་གཞི་ཤེས་རེད་གསུངས་རེད། ལགས་སོ།